བདེ་ལེགས། ཨ་ནི་ཐུགས་རྗེ་སྒྲོལ་མ་གི་ཡུ་ཊུབ་ཅེ་ནལ་ལ་ཕེབས་པ་ལ་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རའིབ་ཨ་ནི་ལའིཀ་ཤེར་བྱེད་རོགས་གནང་ལབ་ཡིན་ར། དམིགས་བསལ་གྱི་ད་ལྟ་ཨ་ནི་འདི་ཊེ་རོ་ཀར་དེ་ད་ལྟ་ད་ང་ལོ་ཟླ་བླངས་ལ་དེ་རིང་སྤྱི་ཟླ་8པའི་ནང་ལ་ག་རེ་བྱུང་གི་འདུག་ཨ་ནི་ཁྱེད་རང་ཚོ་པཱ་སི་ནང་ལ་ག་རེ་རེད་འདུག་ཁྱེད་རང་གི་འཕྲོད་བསྟེན་ག་འདྲ་འདུག་ཁྱེད་རང་གི་ལབ་རི་ལེ་ཤན་ཤིབ་ཁྱེད་རང་གི་བརྩེ་དུང་སྒང་ལ་ག་འདྲ་འདུག་ཁྱེད་རང་ལ་ཨ་ནི་དཀོན་མཆོག་གི་བྷི་ལེ་སིང་སི་ལབ་ར། དཀོན་མཆོག་གི་ཨ་ནི་ཕྱག་དབང་ལབ་རེད། དཀོན་མཆོག་གི་གྲོགས་ལབ་ར། ད་གྲོགས་ལབ་རེད། གྲོགས་ག་རེ་གནང་གི་འདུག་བྷི་ལེ་སིང་སི་ག་རེ་གནང་གི་འདུག་དེ་ཚང་མ་སྐོར་ལ་ལབ་ཡིན་པ། ཨ་ནི་ལོ་ཟླ་བླངས་ལ་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་ར། ཨ་ནི་ཤེར་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་ལབ་ར། ཡ་ཡ། ཨ་ནི་ངས་ལོ་ཟླ་བླངས་ལ་ཡིན་ད་ར། ལོ་ཟླ་བླངས་ཀྱི་བླངས་ཚོགས་ཀྱི་ཨ་ནི་ག་ལོ་ད་ཀ་རེན་ཊི་ཕི་ལིང་ལབ་ར། ཀ་རེན་ཊི་ཕི་ལིང་ལབ་ན་ཨ་ནི་ད་ལྟའི་བརྩེ་དུང་སྒང་ལ་ཚོར་བ་ག་རེ་འདུག་ལ། ད་ལྟ་མིན་ས་ཕྱི་ཟླ་8པའི་ནང་ལོ་ར། ཨ་ནི་བརྩེ་དུང་སྒང་ལ་ཨ་ནི་ཁྱེད་རང་ཚོ་ངོས་ནས་ཕི་ལིང་ཚོར་བ་ག་རེ་འདུག་ལྟ་འོ་ར། ལོ་ཟླ་བླངས་ཚོར་ད། ཨ་ནི་མིས་ཊ་ར་སི་རེད། མིས་ཊ་ར་སི། ཡིད་ཆེས་བྱེད་མེད་ལོ་ར། ད་ག་ལོ་མིས་ཊ་ར་སི་ལབ་ཅིག་ར། ཨ་ནི་your doubt is killing trust between us. ཁྱོད་རང་གི་དེ་ལ་དོགས་པ་ཟ་བསྡད་རྒྱུ་དེ་ང་ཚོ་གི་ང་རང་གཉིས་བར་ལ་ཨ་ནི་ག་ལོ་རེད། དེ་བྱེད་འདུག་ཟེར་ར། ཡིད་ཆེས་དེ་ལ་ཨ་ནི་ག་ལོ་ད་ཡིད་ཆེས་དེ་མེད་པ་བཟོས་འདུག་ལོ་ར། ད་your doubt ར། Your doubt is killing ལ་ཟེར་ར། Trust between us. ཁྱོད་རང་གི་དོགས་པ་རྣམ་རྟོག་གིས་ཨ་ནི་ང་རང་གཉིས་ཀྱི་ཨ་ནི་ཡིད་ཆེས་དེ་ཨ་ནི་མེད་པ་བཟོས་འདུག་ལ་ཟེར་ར། ལོ་ཟླ་བླངས་ཚོགས། ལོ་ཟླ་བླངས་ཚོགས་ཀྱི་ཨ་ནི་ཚོར་བ་དེ་ལྟར་ར། མིས་ཊ་ར་སི་རེད་ཤག་ར། ཨ་ནི་ཁྱེད་རང་ཚོ་གི་ཨ་ནི་ཁྱེད་རང་ཚོ་གི་འདི་ཡོད་ར། ཁྱེད་རང་གི་པར་ཊི་ནར་གྱིས་ཚུར་ག་རེ་བསམ་གྱི་འདུག་ལྟ་འོ་ར། ཁྱེད་རང་གི་དགའ་རོགས་ཡིན་ནའི་རེད། དགའ་རོགས་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཁྱེད་རང་ལ་ཚུར་ག་རེ་འདུག་ལྟ་འོ་ར། ལོ་ཟླ་བླངས་ཀྱི་པར་ཊི་ནར་ཡོད། པར་ཊི་ནར་ལབ་ན་ད་ཁྱེད་རང་གི་དགའ་རོགས། དགའ་རོགས་ཀྱིས་ཚུར་ལ་ག་རེ་འདུག་ལྟ་འོ། ཡང་ན་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་དགའ་རོགས་མེད་པ་ཡིན་ན་ནི་ཁྱེད་རང་ཚོ་ཡི་སོ་སོ་དགའ་ས་མི་ཅིག་ཡོད་ར། དཔེར་ན་ཆ་བཞག་ན་ཕ་མ་ཡིན་ནའི་རེད། སུ་ཡིན་ནའི་རེད། དེ་འདྲ་ལ་བརྩིས་ནས་འགྲིག་གི་ཡོད་ར། ཕ་མ་སྤུན་ཀྱག་སུ་ཡིན་ནའི་སྤུ་གུ་ཡིན་ནའི། གལ་སྲིད་ཁྱེད་རང་སིང་གལ་འདྲ་བོ་བྱས་ཡང་ཁྱེད་རང་ལ་དགའ་རོགས་འདྲ་བོ་བྱས་མེད་པ་ཡིན་ན། ཨ་ནི་ད་གཙོ་བོ་དེ་ད་ཁྱེད་རང་གི་དགའ་རོགས་ཀྱི་དགའ་རོགས་ཡིན་ནའི་རེད། ཁྱོ་ག་སྐྱེ་དམན་ཡིན་ད་ག་རེ་ཡིན་ནའི་ཚུར་ག་རེ་བསམ་གྱི་འདུག་ལྟ་འོ་ར། ལོ་ཟླ་བླངས་ལ། ཨ་ནི་ཚུར་ལ་ག་རེ་བསམ་གྱི་འདུག་ལབ་ན་ནེ་སེ་ས་རི་རེད་ཤག་ར། ཁྱེད་རང་ལོ་ཟླ་བླངས་ཚོ་གི་པར་ཊི་ནར་གྱིས་ཚུར་ལ་ག་རེ་བསམ་གྱི་འདུག་ལབ་ན་ནེ་སེ་ས་རི་རེད་ཤག་ར། ནེ་སེ་ས་རི་ལབ་ན་ད་ཁྱོད་རང་དགོས་འདུག་ལབ་ཤག་ར། ཁྱོད་རང་དཔེ་ཆུང་གི། Without you I am not fine ལབ་ཤག་ར། ཁྱོད་རང་མེད་པ་ཡིན་ན་ང་བདེ་པོ་མི་འདུག་ལབ་ཤག་ར། ང་ཁྱོད་རང་དགོས་འདུག་ལབ་ཤག་ར། ཕྱི་ལོགས་སྐད་དཔེ་ཚ་པོ་འདུག་ར། མོ་ཊ་དང་འདི་སྐད་དཔེ་ཚ་པོ་འདུག་ཨ་ནི་དགོང་དག་ནི་ཡོང་གི་མི་འདུག་ཡང་ན། ཨོ་འགྲེལ་བཤད་རྒྱག་ཡ་ལ། ཨ་ནི་ད་ལྟ་ཞོགས་པ་ར་འོ་འདི་ཡིན་ངེས་རྩིས་ཕབ་ཡོད་ར། ཨ་ནི་ལོ་ཟླ་བླངས་ཀྱི་རྩིས་དེ་ཨ་ནི་ག་ལབ་འདུག་ལབ་ན། Without you ལབ། ཁྱོད་རང་མེད་པ་ཡིན་ན་I am not fine, I need you ལབ་ཤག་ར། ད་འདི་རེད་ཤག་ར། ཁྱོད་རང་གི་པར་ཊི་ནར་གྱིས་ཚུར་ག་རེ་བསམ་གྱི་འདུག་ལབ་ན་འདི་བསམ་གྱི་འདུག་ར། ད་གཞན་དག་འདི་ནང་ལོགས་ལ་ག་རེ་འདུག་ལྟ་བ་ར། ཁྱེད་རང་གི་ བ་རུ་ད་རྒྱ་ཚ་ཡིན་ད་ཡང་མགྱོགས་པ་འདི་སྐྱ་བོ། གཅིག་ནི་མ་འཛག་ས་ས། གཅིག་མ་འཛག་ས་སོང་། དེ་ཅི་ཏིང་སྟོན་རྒྱུ་ར། ཅི་ཏིང་། སྐར་དང་པོ་དེ། ཨ་ནི། ཨ་ནི་པཱ་སི་ལ་ག་རེ་བྱུང་འདུག་ལྟ་བ་ར། པཱ་སི་ལ། འདི་འདིར་བཤད་Queen of Cups། སྐར་གཉིས་པ་དེ། སྐར་གསུམ་པ་དེ་ཨ་ནི་Ten of Swords རེད་ཤག་ར། གྲི། བར་ཆད། བར་ཆད་དང་ཨ་ནི་ཁྱོད་རང་ལ་ད་འདི་སྟོན་གྱི་ཡོད་རེད། ཨ་ནི་པཱ་སི་ལ་སྐར་གསུམ་བྱས་ས། ཨ་ནི་པི་རེ་ཛེན་ཊི་ལ་ད་ལྟ་ཕྱི་ཟླ་8པའི་ནང་ལོགས་ལ་Page of Wands, Page of Wands ལབ་ཤག་ར། དང་པོ་དེ། ཨ་ནི་གཉིས་པ་དེ་ཨ་ནི་Eight of Wands རེད་ཤག་ར། ཡང་ཤིང་སྡོང་རང་བྱས་རེད་ཤག་ར། ཨ་ནི་ཨེག་ཤན་རེད་ད། དེ་ཁྱོད་རང་ཨེག་ཤན་ཞུ་ལེན་རེད་ཤག་ར། ཨ་ནི་པི་རེ་ཛེན་ཊི་ལ་ཡག་པོ་འདུག་དེ། ཁྱོད་རང་ལ་པི་རེ་ཛེན་ཊི་ལ་ཡག་པོ་འདུག་ར། ཨ་ནི་ཁྱོད་རང་གི་པི་རེ་ཛེན་ཊི་གསུམ་བྱས་ས། ཨ་ནི་ཁྱོད་རང་གི་འདི་རེད། རི་ལེ་ཤན་ཤིབ་ལབ་ར། རི་ལེ་ཤན་ཤིབ་སྒང་ལ་ཁྱོད་རང་གི་རི་ལེ་ཤན་ཤིབ། ཨ་ནི་ཁྱོད་རང་གི་འཕྲོད་བསྟེན། ཁྱོད་རང་གི་འཕྲོད་བསྟེན་སྒང་ལ། ཨ་ནི་ཁྱོད་རང་གི་དམིགས་ཡུལ་སྒང་ལ་ཀ་རི་ཡར་ལབ་ར། དམིགས་ཡུལ་བྱས་ས། དམིགས་ཡུལ་བྱས་ས། ཨ་ནི་ཁྱོད་རང་གི་ཨེ་ནར་ཇི་ག་འདྲ་འདུག་ལྟ་བ་ར། ད་ལྟའི་ཆ་ལ་ཨེ་ནར་ཇི་ག་འདྲ་འདུག་ལྟ་བ་ར། ཨེ་ནར་ཇི་ད་ལྟ་ཁྱོད་རང་གི་ནུས་པ་རུ་བྱོས་ར། ཨེ་ནར་ཇི་དེ་རེད་ཤག་ར། ད་ཅའི་རོ་ཊི་རེད། ཅའི་རོ་ཊི་རེད། ག་རེ་ཨིན་ཇི་ཡིག་དེ། ཅའི་རོ་ཊི་རེད། ཅའི་རོ་ཊི་རེད། ཅི་རེད་ཤག་ར། ཨ་ནི་ཁྱོད་རང་གི་བྷི་ལེ་སིང་སི་ག་རེ་འདུག་ལྟ་བ་ར། ཁྱོད་རང་གི་མ་རེད་མ་རེད། ཁྱོད་རང་གི་ག་ལོར་ད། དཀོན་མཆོག་གི་བྷི་ལེ་སིང་གསུམ། བྷི་ལེ་སིང་དང་པོ་དེ་རེད་ཤག་ར། བྷི་ལེ་སིང་དང་པོ་དེ་Nine of Wands རེད་ཤག་ར། བྷི་ལེ་སིང་དང་པོ། བྷི་ལེ་སིང་གཉིས་པ། བྷི་ལེ་སིང་གཉིས་པ་དེ་Page of Cups། Page of Cups། བྷི་ལེ་སིང་གསུམ་པ་དེ་Two of Wands རེད། Two of Wands། ཁྱོད་རང་གི་ཨེ་ནར་ཇི་བྱེད་ར། ཨ་ནི་ཁྱོད་རང་གི་དགའ་རོགས་ཀྱི་ཨེ་ནར་ཇི། ཁྱོད་རང་གི་དགའ་རོགས་ཀྱི་ཨེ་ནར་ཇི་ད། ཁྱོད་རང་གི་དགའ་རོགས་ཀྱི་ཨེ་ནར་ཇི་དེ་རེད་ཤག་ཨེ་ནར་ཇི། ཡ་ཡ། ཨ་ནི་ངས་འགྲེལ་བཤད་རྒྱག་ཆོག་བྱེད་ཚང་མ་ལོ་ལ། ཨོ་ཨ་ནི་ལོ་རྟགས་གླང་ཚོ་ལ། བྱི་བ་གླང་། གླང་ཚོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་གི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་ཡུ་ཊུབ་ཅེ་ནལ་ལྟ་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་གིན་ད་ཞོགས་པ་ང་དུས་ཚོད་རག་མི་འདུག་ལ། གང་ཡིན་ཟེར་ན་ང་ཚོང་ཁང་ནང་བསྡད་དགོས་རེད། ཡང་ཀ་སི་ཊ་མར་ལ་ཌི་སི་ཊརབ་བྱེད་འདུག་ར། ཕྱི་ལོགས་ལ་སྐད་ཚ་བོ་བྱས། ཨ་ནི་ད་འགྲེལ་བཤད་རྒྱག་ཡ་རག་མ་སོང་། ད་ལྟ་ང་ཚོང་ཁང་སྒོ་བརྒྱབ་ཚར་ཡིན། སྤྱིར་བཏང་ང་ཚོང་ཁང་ཆུ་ཚོད་9་པ་སྒོ་རྒྱག་ཡོད་ཨ། ཨ་ནི་ཚོང་ཁང་ནང་ལས་ཀ་བྱེད་ཡོད་ར། འོན་ཏེ་གི་ཨ་ནི་ཆུ་ཚོད་9་པ་ལ་སྒོ་རྒྱག་ཡོད། ད་དེ་རིང་ཏོག་ཙམ་ང་སྒོ་རྒྱག་ཡིན། གང་ཡིན་ཟེར་ན་ཆར་པ་རྒྱག་དུས་ད་ཀ་སི་ཊ་མར་སླེབས་མི་འདུག་ར། ཉོ་མཁན་སླེབས་མི་འདུག་ད་ལྟ། ཨ་ནི་ཞོགས་པ་ད་སླེབས་ཡོད་ར། ཏོག་ཙམ་ཡིན་ནའི་ད་ལྟ་སླེབས་མི་འདུག་ཨ་ནི་ངས་སྒོ་རྒྱག་བཞིན་ད་ང་ལོ་རྟགས་གླང་གི་དེ་ད་གི་འགྲེལ་བཤད་རྒྱག་དགོས་བསམ་སོང་ར། ལོ་རྟགས་གླང་གི་རྩིས་ཕབ་ཡོད་ར། འོན་ཏེ་ངས་འགྲེལ་བཤད་རྒྱག་དགོས་ར། ཨ་ནི་ཁྱེད་རང་ཚོ་ལ་སྤྲོ་ཡོང་རེ་བ་ཡོད་ཚང་མ་ལོ། ཨ་ནི་ལོ་རྟགས་གླང་ལ་པ་སི་ནང་ལོགས་ལ་དུས་འདས་པ་ནང་ལོགས་ལ་ག་རེ་བྱུང་ཤག་ལབ་ན། ལོ་རྟགས་གླང་ཚོ་ཨ་ནི་སྤྱིར་བཏང་གི་ལོ་རྟགས་གླང་མི་ཁ་ཤས་ཡོད་ར། དམིགས་བསལ་བུ་མོ་ནང་ལོགས་ལ་ད་ང་ཚོ་ཕོ་ཆོག་ཆོག་དགའ་ཆོག་ཆོག་ཡང་སྡུག་ཆོག་ཆོག་ཡང་ཕོ་ཆོག་ཆོག་ཅིག་ཡོད་ར། སེམས་ནང་ཉར་ཡ་འདྲ་བོ་ཅིག་སེམས་པ་ད་གཙང་མ་ཡོད་ར། ད་ནི་ཕོ་ཆོག་ཆོག་འདྲ་བོ་ད་དེ་འདྲས་འདུག་ར། དེ་སེམས་པ་གཙང་མ་སྟོན་གྱི་འདུག་ཡིན་ན་ཡང་ད་ཨི་མོ་ཤོན་ཞུ་འདུག་ར། ད་ཨི་མོ་ཤོན་ལབ་ན་སེམས་སྡུག་ག་ལོར་ད་ངུ་ཡས་དང་སེམས་པ་སྐྱོ་ཡས་དང་དེ་འདྲ་ཡོད་ར། སེམས་པ་སྐྱོ་སྣང་འདྲ་བོ་ད་དེ་འདྲ་ཞུ་འདུག་ར། ཨི་མོ་ཤོ་ནལ་དཔེ་འདུག་ར། ཨ་ནི་ཨི་མོ་ཤོ་ནལ་ཡིན་ན་ཡང་མ་བཤད་པ་བྱས། སོ་སོ་སེམས་པ་ནང་ཉར་བསྡད་ལ་སོགས་པ། སོ་སོ་གཅིག་པུ་ངུ་བསྡད་ལ་སོགས་པ་འདྲ་མི་འདྲ་ཡོད་ར། ད་ཨི་མོ་ཤོན་ཡིན་ན་ཡང་ད་མོ་རང་ག་རེ་སྟོན་གྱི་ཡོད་ལབ་ན། ད་གལ་སྲིད་ལོ་རྟགས་གླང་བུ་མོ་ཡིན་ན་ད་བུ་ཡིན་ན་བུ་མོ་སུ་ཡིན་ནའི་ཁྱེད་རང་ཚོ་ཡིན་ན་དེ་བུ་མོ་ཞིག་ཡིན་པ་ཡིན་ན་ནི་ཁྱེད་རང་དཔེ་ཨི་མོ་ཤོ་ནལ་འདུག་ར། ཨ་ནི་མེ་ཅོར་རེད་ཤག་ར། ད་ཡ་ལོ་ཡ་ཟེར་ཡ་བསམ་བཏང་ཤེས་མཁན་ཚང་མ་འདུག་ར། ཡིན་ན་ཡང་ཁྱེད་རང་ཨ་ནི་པ་སི་ལ་དེ་བསམ་བཏང་དེ་འདུག་ར། ཉི་མ་ཚ་ཚ་སྐྱོ་ཡོད་ར། སོ་སོ་ཆུང་ཆུང་ག་དུས་ཡིན་ནའི་རེད། ཨ་ནི་ཆང་ས་དུས་ཚོད་ཡིན་ནའི་རེད། ག་དུས་ཡིན་ད་ལོ་སོ་སོ་ཆུང་ཆུང་ག་དུས་ཡིན་ནའི་རེད། པ་སི་ཚ་ཚ་སྐྱོ་ལ་ནི་དེ་བསམ་བཏང་ཡ་འགྲོ་དེ་འདྲ་ཡོད་ར། ཚ་ཚ་སྐྱོ་ལ་ནི་བསམ་བློ་འཁོར་ཡ་ད་དེ་འདྲ་འདུག་ར། ཨ་ནི་གལ་སྲིད་བུ་ཡིན་ན་བུ་མོ་ཡིན་ན་དམིགས་བསལ་བུ་མོ་ཡིན་པ་ཡིན་ན་ནི་དེ་འདྲ་འདུག་ར། ཨ་ནི་ཁྱེད་རང་གི་མི་ཚེ་ནང་ལོགས་ལ་ད་ག་འདུག་ལབ་ན། ཨ་ནི་ཁྱོད་རང་ལ་ད་དཔེ་མི་སྲིད་ཀྱི་དཀའ་ངལ་སྡུག་ཅག་ཞིག་མྱངས་ཤག་ར། ཚེ་སྔོན་མ་ལ་དེ་རིང་པ་སི་ནང་ལོགས་ལ་ཁྱོད་རང་དུས་འདས་པ་གི་ད་མི་ཚེ་ནང་ལོགས་ལ་ཁྱོད་རང་ལ་དཀའ་ངལ་ད་སྡུག་ཤོས་དེ་མྱངས། ད་དཀའ་ངལ་འདི་ལས་སྡུག་པ་ཡོད་མ་རེད། ད་འདི་ཁྱོད་རང་ལ་གྲི་10་བཙུགས་ཡོད། ད་གྲི་མི་གི་ད་རྒྱབ་ལོགས་ནས་ཡོད། གྲི་མི་གཅིག་གིས་མིན་ཟེར་མི་མང་པོ་གིས་གྲི་བཙུགས་ཡོད་ར། ཁྱོད་རང་ལ་རྒྱབ་ལོགས་ལ་བེག་སི་ཊེབ་ལབ་ར། གྲི་མང་པོ་བཙུགས་ནས་ཁྱོད་རང་རྦད་ཁོ་ར་ནད་པ་ནད་རྐྱང་ཆགས། སེམས་རྦད་ཁོ་ར་སེམས་ནད་ཕོག་པ་ལ་སོགས་པ། ཌི་པི་རེ་ཤན་ཆགས་པ་ལ་སོགས་པ། རྦད་ཁྱོད་རང་རྦད་ནད་པ་ནད་རྐྱང་ཆགས་ཡོད་དོ། ང་ཚོ་ད་མི་གི་རྦད་ག་ལོ་ར་ཁྱོད་རང་ལ་གལ་སྲིད་ཁྱོད་རང་ལ་སྡུག་པོ་མང་པོ་བཏང་ན་ར། ད་མི་སྡུག་པོ་བཏང་ལབ་ན་ཁྱོད་རང་ལ་མགོ་སྐོར་བཏང་ཡ་ལ་སོགས་པ། ད་ཅི་ཊིང་ད་ལ་ཅི་ཊིང་བྱས་པ་ལ་སོགས་པ། མགོ་སྐོར་བཏང་བ། མི་དབང་བཤད་པ། ཁྱོད་རང་ལ་སེམས་ནད་ཕོག་བཅུག་ཡ་ལ་སོགས་པ། སོ་སོ་དམིགས་བསལ་དགའ་རོགས་འདྲ་བོ་ཡིན་ན་ནང་མི་དང་སུ་ཡིན་ནའི་ད་དམིགས་བསལ་དགའ་རོགས་འདྲ་བོ་ཡིན་པ་ཆ་བཞག་ན་ད་འདྲ་མ་བྱུང་ཡ་ལ་སོགས་པ་ཡོད་ཁྱེད་རང་གཉིས། ཨ་ནི་དགའ་རོགས་འདྲ་བོ་ཆགས་ན་ཁྱེད་རང་གཉིས་རྦད་ཁོ་ར་ད་ཁ་རྦད་ཁོ་ར་རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་རྦད་ཨེན་ཌ་ཆགས་ནས་ཡོད། རྦད་ཁོ་ར་ད་མཐའ་མ་ད་དེ་ལས་སྡུག་པ་ད་ཡོད་མ་ར། མི་གིས་རྦད་ཁྱོད་རང་ལ་རྦད་ཁོ་ར་སྡུག་པོ་ཞུས་བཏང་ནས་ཡོད། སྡུག་པོ་ཞུས་མྱངས་ནས་ད་ཁྱོད་རང་རྦད་ཁོ་ར་ནད་པ་ནད་རྐྱང་ཆགས་ནས་ད་མ་ཤི་སི་འགྲོ་ཡོད། ལངས་མ་ཐུབ་འགྲོ་ད་མ་ཤི་སི་འགྲོ། ཁྱོད་རང་ཨེ་འདྲ་འདྲ་བོ་ཆགས་ཤག་ར། སྔོན་མ་མི་ཚེ་ནང་ལོགས་ལ་ཁྱོད་རང་པ་སི་ནང་ལོགས་ལ་ཨ་ནི་ཁྱོད་རང་ཅི་བྱས་ན་ནི་ཁྱོད་རང་ལ་ཅི་ཊིང་ཡོད་དེ། དེ་ག་རེ་སྟོན་གོ་ལབ་ན་ཁྱོད་རང་གི་ཅི་ཞེ་ན་ཁྱོད་རང་གི་བརྩེ་དུང་ནང་ལོགས་ལ་ཡང་ཕར་ཚུར་བརྩེ་བ་ཡོད་ཡིན། དང་པོ་དེ་བ་འགོ་བཙུགས་དུས་བརྩེ་བ་ཡོད་ཡིན་ན་ཡང་རྗེས་དེ་བ་ག་ལེ་ག་ལེ་ཁྱོད་རང་ལ་ཅི་ཊིང་བྱས་དང་ཁྱོད་རང་ལ་མེ་བིན་བཤད་དང་རྫུན་མ་བཤད་དང་ཁྱོད་རང་ལ་ད་ག་རེ་ནས་ད་སྡུག་པོ་བཏང་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་འདུག་ཨ། ཁྱོད་རང་ལ་ད་རི་ལེ་ཤན་ཤིབ་ནང་ལོགས་ཆ་བཞག་ན་བརྩེ་དུང་ནང་ལོགས་ཆ་བཞག་ན་ཡང་དེ་བརྩེ་དུང་མིན་པ་ཡིན་ན་ཁྱོད་རང་ཚོང་དང་ཇོབ་དང་དམིགས་ཡུལ་དང་ག་རེ་ག་རེ་ཡིན་ན་ཡང་ཁྱོད་རང་ལ་མགོ་སྐོར་བཏང་ཡ་ལ་སོགས་པ་དང་ཁྱོད་རང་ལ་ཁྱོད་རང་གི་ཚོང་དང་ད་ཁ་ལོར་ད་མགོ་སྐོར་བཏང་ཡ་ལ་སོགས་པ་དང་ཁྱོད་རང་ལ་ཅི་ཊིང་བྱས་དེ་འདྲ་ཨེ་འདྲ་འདྲ་བོ་ཡོང་སྲིད་ར། ཁྱོད་རང་ལ་བྱུང་སྲིད་ར། སྔོན་མ་ཨ་ནི་ཁྱོད་རང་ད་སྡུག་པོ་ཞུས་མྱངས་ཤག་ར། ད་དེ་དེ་ལས་སྡུག་པ་ག་རེ་མྱངས་ར། རྦད་ཁོ་རང་ཁྱེད་རང་ནད་པ་ནད་རྐྱང་ཆགས་ཡ་ཅོ་མ་ཤི་སི་འགྲོ་ཅི། ད་མ་ཤི་སི་ཆགས་ཡ་ཅོ་ར་ཁྱེད་རང་རྦད་ཁོ་ར། འོ་དེ་འདྲ་ཆགས་ཤག་ར། ཨ་ནི་ཁྱོད་རང་ཨ་ནི་ཅི་བྱས་ན་ནི་ཡང་གལ་སྲིད་ཁྱེད་རང་བུ་མོ་ཡིན་པ་ཡིན་ན་ནི་གལ་སྲིད་ཁྱེད་རང་དེ་ཨ་ནི་ཁྱེད་རང་ལ་ད་གལ་སྲིད་བརྩེ་དུང་སྒང་ལ་ཆ་བཞག་ན་ཁྱོད་རང་ལ་ད་མ་བྱུང་། ཁྱོད་རང་ལ་ཅི་ཊིང་བྱས། ཁྱོད་རང་ལ་སྡུག་པོ་བཏང་། ཁྱོད་རང་ལ་སྡུག་པོ་བཏང་ཨ་འདྲ་བྱས་བྱས་ཨ་ནི་ཁྱེད་རང་གཉིས་ད་མེད་པ་ཆགས། རི་ལེ་ཤན་ཤིབ་ཨེན་ཌ་ཆགས་ནས་ཁྱོད་རང་ཅི་བྱས་ན་ཁྱོད་རང་འུ་ཐུག་ནས་ཡོད། ཁྱེད་རང་འུ་ཐུག་ནས་ཨ་ནི་ཁྱོད་རང་བྲོས་ཁེ་སི་རེད། ཅི་བྱས་ན་ནི་ཁྱོད་རང་བྲོས་སི་བྲོས་ཡོད་ཀྱི་ར། ཡང་མིན་ན་ཁྱོད་རང་གི་པར་གཞན་དག་བྱོས་ར། ཁྱོད་རང་གི་རོགས་པ་གཞན་དག་བྱོས་ར། བུ་ཡིན་ན་བུ་མོ་ཡིན་ནའི་གལ་སྲིད་བུ་མོ་ཡིན་ན་བུ་ཡིན་ནའི་རེད། བྲོས་ཁེ་བྱོས་ར། ཡང་མིན་ན་ཁྱོད་རང་ལ་ཡང་མིན་ན་ཁྱེད་རང་བྲོས་ནས་བྲོས་ཁེ་འགྲོ། ཁྱོད་རང་ཅ་ལག་ཚང་མ་ཁྱེར། སོ་སོ་ཅ་ལག་ཡིན་ནའི་རེད། སོ་སོ་ལ་ཡང་སྤུ་གུ་ཡོད་ན་སྤུ་གུ་ཁྱེར་ནས་བྲོས་ནས་འགྲོ་བྱོས་ར། ཐག་རིང་པོ། ཁ་ཅིག་ན་ཕར་ཚུར་སྡུག་པོའི་འོག་ལ་མྱངས་ར། ཁྱོད་རང་སྡུག་པོའི་འོག་ལ་མྱངས་དུས་ཙམ་པ་ལ་ནི་ཁྱོད་རང་བྲོས་དགོས་ཁེ་ལ་སོགས་པ་ཡོད། ཁྱེད་རང་ཨ་ནི་ས་ཆ་ཐག་རིང་པོ་ལ་བྲོས་ནས་འགྲོ་དགོས་ཁེ་བ་ གྱད་ལ་སོགས་པ་དེ་འདྲའི་གི་ཡིན་སྲིད་རེད། ཡང་མིན་ན་ཁྱོད་རང་ལ་ཁྱོད་རང་གི་པར་ཊི་ནར་དེ་གི་བུ་ཡིན་ནའི་བུ་མོ་ཡིན་ནའི་ཁྱོད་རང་གི་རོགས་པ་དེ་གི་ད་དགའ་རོགས་ཡིན་ནའི་ཁྱོ་ག་ཡིན་ནའི་རེད། ཁྱོད་རང་ལ་སྡུག་པོ་ཞུ་བཏང་ར་ནི་ཁོ་རང་གི་ཅི་ཊིང་བྱེད་ལོ། ཅི་ཊིང་ལ་ནི་ཁྱོད་རང་ལ་སྡུག་པོ་བཏང་མ་རབས་བཤད་རྫུན་མ་བཤད་ད་ཁྱོད་རང་ལ་སྡུག་པོ་བཏང་ཡ་ཆོག་དེ་རེད། ཅི་བྱས་ན་ཁྱོད་རང་བྲོས་ནས་བྲོས་ཁྱོད་རང་ད་མི་ཚེ་ད་ང་ད་མི་ཚེ་སྐྱིད་པོ་མི་འདུག་དེ་ནས་སྡུག་པོ་དེ་ནས་མྱངས་ནས་དེ་ཡིན་མིན་ང་བྲོས་འགྲོ་གི་ལ་ཅི་དེ་འདྲས་ཀྱི་བྲོས་ནས་འགྲོ་ཡོད་སྲིད། ཁྱོད་རང་ཡང་ཐག་རིང་པོ་ད་ག་རེ་ནས་ཡོང་སྲིད་ར། དེ་ཁྱེད་རང་ཚོ་གོ་བ་ག་རེ་ལེན་དགོས་ནས་འོ་དེ་ལ་ལྟ་རོགས་བྱེད། ཁྱོད་རང་ག་ད་མ་ད་ཅི་ཊིང་ཅི་ཊིང་རེད་ར། དེ་ག་རེ་ལབ་ན་ཁྱོད་རང་བྲོས་ནས་འགྲོ་ཡ་ལ་སོགས་པ་ཅི་ཊིང་བྱས་ལ་སོགས་པ་ཁྱོད་རང་ལ་མེ་བིན་བཤད་རྫུན་མ་བཤད་འདྲ་མི་འདྲ་ད་བྲོས་འགྲོ་ཡ་བྱེད་པ་རྐུ་མ་རྒྱག་ནས་བྲོས་འགྲོ་ཡ་དེ་འདྲས་སྟོན་དགོས་ར། ཨ་ནི་འོ་འདི་གི་པ་སི་ལ་ད་ཁྱོད་རང་ལ་སྡུག་པོ་ཞུ་མྱངས་ཤིག་ད་ཁྲི་10་མ་ཁྲི་མ་སོང་ནས་10་སྐོར་བཙུགས་ད་ཁྱོད་རང་ལ་ཨ་ནི་ཁྱོད་རང་བས་ཁོ་ར་སེམས་སྡུག་ཞུ་ཆ་སེམས་ནད་ཆ་ཡ་ལ་སོགས་པ་ནད་པ་ནད་རྐྱང་ཆ་གཟུགས་པོ་ཡིན་ནའི་ཁྱོད་རང་ད་ནད་པ་ཆ་ཡ་ཆོ་ར་འོ་འདི་ཆ་ཡོད་ར། ཨ་ནི་ཁྱོད་རང་པི་རེ་ཛེན་ལ་ད་ལྟ་སྤྱི་ཟླ་8་པ་ནང་ལོགས་ལ་ག་རེ་སྟོན་གྱི་འདུག་ལབ་ན་ཁྱོད་རང་ད་བས་ཁོ་ར་ད་ཁྱོད་རང་ཌི་རེ་སིང་ཡོད་ར་དུག་ལོག་གྱོན་སྟངས་ཚོ་ཞུ་ཆ་ད་ཡག་པོ་ཆ་ཡ་ལ་སོགས་པ་ཡོད། དུག་ལོག་རྫིག་པོ་རུ་གྱོན་དུག་ལོག་སྙིང་རྗེ་མོ་གྱོན་ཡ་ལ་སོགས་པ་དང་ཌི་རེ་སིང་སེན་སི་ཡག་པོ་ཆ་ཡ་ཡོད་ར། ཨ་ནི་ཁྱོད་རང་བས་ཁོ་ར་ཇོ་ཤི་ག་ལ་ཡོད། ཁྱོད་རང་བས་ཁོ་ར་ང་བྱེད་ཀྱི་ཡིན་ན་བྲེལ་བ་སྒང་ལ་ཡོད། ང་བྱེད་ཀྱི་ཡིན་ན་བྲེལ་བ་སྒང་ལ་འདུག་ར། ཁྱོད་རང་ཨ་ནི་ཁྱོད་རང་ལ་ཡིན་ན་ཡང་ཁྱོད་རང་ཡང་ཡིན་ན་ཡང་ཀླད་པ་ནང་ལ་ཡང་ད་ཡང་བསམ་བློ་གཉིས་འཁོར་བསྡད་ཡོད་ར། ད་ང་འདི་ཆེ་བོ་ཡོད་ན་འདི་ཆེ་བོ་མེད་ན་བས་འདི་ཀོན་ཕིའུ་ཤན་ཆེ་ཡོད་ར། ཁྱོད་རང་ཀླད་པ་ནང་ལོགས་ལ་བསམ་བློ་གཉིས་གཉིས་འཁོར་རེ་བྱོས་ར། ཁྱོད་རང་ཨ་ནི་དེ་ལམ་ཀ་ཧ་མ་གོ་ཡ་བྱོས་ར། ད་གལ་སྲིད་དེ་འདྲའི་ལམ་ཀ་ཧ་མ་གོ་ན་ཁྱེད་རང་སོ་སོ་ལས་རྒན་པ་དང་སུ་ལ་ཡིན་ན་སྐད་ཆ་དྲིས་ན་འགྲིག་ཡོད་ར། ཁྱེད་རང་ཨ་ནི་ད་ང་ག་འདྲ་བྱེད་དགོས་རེད། ང་ལམ་སྟོན་གནང་རོགས་གནང་། ག་འདྲ་བྱེད་ན་ཡག་པོ་ཡོད་རེད་ལབ་ནི་ཁྱོད་རང་ཨ་ནི་དེ་བྱེད་ན་འགྲིག་ཡོད་རེད། དྲི་བ་བསྐྱོན་ན་འགྲིག་ཡོད་རེད། ལམ་སྟོན། ཨ་ནི་འོན་ཏེ་ཁྱོད་རང་ཡང་ཀླད་པ་ནང་ལོགས་ལ་བསམ་བློ་གཉིས་གཉིས་འཁོར་ཡ་བྱོས་ར། ད་ཀོན་ཕིའུ་ཤན་ཀོན་ཕིའུ་ཤན་ཆགས་ཡ་བྱོས་ར། དཔེ་ཧ་མ་གོ་ཡ་ལ་ད་ག་རེ་བྱེད་འོས་ན་བསམ་ཡ་ད་ཀླད་པ་ནང་བསམ་བློ་འཁོར་བསྡད་ཡ་ད་དེ་འདྲས་ཀྱི་ནི་ཁྱོད་རང་དཔེ་ད་བྱེད་ཀྱི་ཡིན་ལབ་ད་ཁྱོད་རང་ག་རེ་ཡིན་ནའི་ད་གསར་པ་བྱེད་ཡོད་ར། ཁྱོད་རང་ཨེག་ཤན་ལེན་གྱི་ཡིན་ན་ཅོ་གསར་པ་བྱེད་གསར་པ་གསར་པ་འགོ་བཙུགས་ཀྱི་ལ་ལ་དེ་ཤི་ར། ཁྱོད་རང་ཅི་ཤི་ན་ཁྱོད་རང་རི་ལེ་ཤན་ཤིབ་ནང་ལ་འཛུལ་དགོས་བསམ་གྱི་ཡོད་ན། ཁྱོད་རང་ཚོང་རྒྱག་དགོས་བསམ་གྱི་ཡོད་ན། ཁྱོད་རང་དམིགས་ཡུལ་དེ་ལ་འགྲུབ་དགོས་བསམ་གྱི་ཡོད་ན། ཁྱོད་རང་ལས་ཀ་ག་རེ་བྱེད་ཡིན་ནའི་ཅིག་བྱེད་དགོས་གསར་པ་ཅིག་འགོ་བཙུགས་དགོས་བསམ་གྱི་ཡོད་ནའི་ག་རེ་ཡིན་ནའི་ཡ་ཁྱོད་རང་ཨ་ནི་ཡིན་ནའི་ཁྱོད་རང་ད་དེ་ལ་དེ་ལ་སྤྱིར་བཏང་ག་རེ་ག་རེ་ཡོད་ལབ་ན་ཁྱོད་རང་གི་ཨེ་ནར་ཇི་དེ་དཔེ་སི་ཊོང་ཡོད། ཁྱོད་རང་ད་ནང་ལོགས་ལ་ད་ཁྱོད་རང་གལ་སྲིད་ཁྱོད་རང་ལོ་ད་གླང་ཚོ་ཡ་གལ་སྲིད་ཁྱོད་རང་མེ་ཅོར་ཡིན་ན་ད་ལོ་ཆེ་ར། མེ་ཅོར་མིན་པ་ཡིན་ན་ལོ་ཆུང་ང་འགྲོ་ཆ་བྱས་ན་ཁྱོད་རང་ཚོ་དེ་དེ་སྟོན་གྱི་ཡོད་རེད། ད་སྤུ་གུ་སྣང་བ་འགྲོ་སྟོན་གྱི་ཡོད་ར། ཁྱོད་རང་ཡང་སྤུ་གུ་སྣང་བ་འགྲོ་ཡོད་སྲིད་རེད། ཁྱེད་རང་ང་འགོ་བཙུགས་ཀྱི་ཅིག་བྱེད་ཀྱི་ལ་ཡང་ག་ལོར་ད་ཀོན་ཊི་ནིའུ་མ་བྱས་བྱས་ར། ཀོན་ཊི་ནིའུ་ལབ་ན་ཀོན་ཊི་ནིའུ་ལབ་ན་ག་ལོར་ལབ་ན་ད་ཁྱོད་རང་མུ་མཐུད་བྱས་ར། ད་དཔེར་ན་ཆ་བཞག་ན་ཅིག་བྱེད་ད་ལས་ཀ་བྱེད་ན་དེ་གཞུག་གུ་མེད་རྒྱུ་གཞུག་གུ་མེད་རྒྱུ་འདིར་ཆ་བྱས་ར། ག་རེ་ནི་རི་ལེ་ཤན་ཤིབ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཡིན་ནའི་ཡང་ད་འགོ་བཙུགས་ལ་ཤི་ར། ཁྱོད་རང་ག་རེ་བསམ་གྱི་ཡོད་ནའི་ག་རེ་ག་རེ་ཨེག་ཤན་ཅིག་ལེན་དགོས་བསམ་གྱི་ཡོད་ནའི་འགོ་བཙུགས་ཤ་ཤོར་ལ་ཤི། གང་ཡིན་ཟེར་ན་ན་དེ་དེ་ག་རེ་སྟོན་དགོས་ལབ་ན་ཁྱོད་རང་སྤྱི་ཟླ་8་པ་ནང་ལོགས་ལ་དཔེ་ཁོ་རང་ད་ང་བྱེད་ཀྱི་ཡིན་ལབ་འདི་ལས་ཤུགས་ཆེ་ཡོད། དཔེ་ཨེག་ཤན་བྱེད་ཀྱི་ཡིན་ལབ་ཅོ་ར། ད་ཨེག་ཤན་ལེན་ཅོ་ར། ཁྱོད་རང་དཔེ་ཁོ་རང་ད་ང་ད་ད་བྱེད་ཀྱི་ཡིན། ད་ལྟ་རང་བྲེལ་ལ་ག་ལ་ཡོད། ང་བྱེད་ཀྱི་ཡིན། ལབ་ལབ་ནང་ལ་ཡིན་ན་འཛུལ་གྱི་ཡིན་ལབ་ནས་ཡོད། ང་རི་ལེ་ཤན་ཤིབ་ནང་ལོགས་ཡ་འཛུལ་གྱི་ཡིན། ང་ཆང་ས་རྒྱག་གི་ཡིན། ང་ད་མི་ཚེ་མཉམ་དུ་སྐྱེལ་གྱི་ཡིན་ལབ་ཅོ་ར། དེ་འདྲས་མི་ཚེ་གལ་སྲིད་རི་ལེ་ཤན་ཤིབ་ཡིན་ན་ཡང་ཚོང་ད་ག་རེ་ཡིན་ནའི་དམིགས་ཡུལ་ད་ག་རེ་ཡིན་ནའི་ཚོང་རྒྱག་ཡ་ཡིན་ན་ང་ད་ཚོང་དེ་རྒྱག་གི་ཡིན་ལབ་ནས་དཔེ་ཤོར་ཤོར་བ་འགྲོ་ཡ། ད་ང་ད་ཁོ་ར་ཆེ་ཤོས་ར་བྲིས། ཨེག་ཤན་དཔེ་ལེན་ད་ཁྱོད་རང་ཡང་ལེན་རེ་ཤི་ར། ད་ཁྱོད་རང་ཨེག་ཤན་ལེན་རེ་འདུག་ཨ་ནི་ལེན་ན་ལེན་ཤ་ཤི་ར། ད་ལྟ་སྤྱི་ཟླ་8་པའི་ནང་ལོགས་ལ་ཨེག་ཤན་ལེན་ད་ལེན་ཤ་ནི་འདྲི་ཤི་དེ་པོ་སི་ཊིབ་ར། ལེན་ཤ་ཤོ་ལ་འོར་ཁ་ཁྱོད་རང་དེ་གི་པོ་སི་ཊིབ་ད་རེད་ར། ཡིན་ན་ཡང་དེ་ཨེག་ཤན་ལེན་ད་ཁྱོད་རང་ཡང་དེ་བསམ་བློ་གཉིས་གཉིས་འཁོར་ཡ་ད་ག་རེ་ཧ་མ་གོ་ཡ་འགྲོ་ད་དེ་འདྲ་ཡོད་ར། ཡིན་ན་ཡང་ལེན་ཤ་ཤོ་ལ་ཤི་ར། གང་ཡིན་ཟེར་ན་ཨ་ནི་ཁྱོད་རང་སྤྱི་ཟླ་8་པའི་ནང་ལོགས་ལ་ནི་ད་ཨེག་ཤན་ལེན་པ་འགྲོ་ཤ་ཤི་ན་ད་རྗེས་ལ་ཡག་པོ་ཆགས་ཀྱི་ར། ད་ཁྱོད་རང་སག་སེས་ཆགས་པ་ཡིན་ན་ཁྱོད་རང་དེ་ཨ་ནི་སེ་ལེ་བྷི་རེ་ཤན་བྱེད་ཤི། ད་ཁྱོད་རང་ནང་མི་མཉམ་དུ་ད་གྲོགས་པོ་གྲོགས་མོ་མཉམ་དུ་ཡིན་ནའི་རེད། སོ་སོ་ཕེ་མི་ལི་ཡོད་ན་ཕེ་མི་ལི་མཉམ་དུ། གལ་སྲིད་ཁྱེད་རང་ལ་ཁྱོ་ག་ཡོད་ན་ཁྱོ་ག་མཉམ་དུ་ཡིན་ནའི་རེད། ནང་མི་ཡོད་ན་ཁྱོད་རང་ལ་ཚང་མ་དཀོན་མཆོག་གི་བྷི་ལེ་སིང་འདུག་ར། ཁྱོད་རང་གི་དཀོན་མཆོག་གིས་ཚང་མ་གནང་གི་འདུག་ར། ཁྱོད་རང་ནི་སྐྱིད་སྐྱིད་བཏང་ཡ་ལ་སོགས་པ་སྣང་བ་སྐྱིད་པོ་བྱེད་ལ་སོགས་པ་སེ་ལེ་བྷི་རེ་ཤན་ནོ་ར། སེ་ལེ་བྷི་རེ་ཤན་ལབ་ན་ད་ཁྱོད་རང་སྐྱིད་སྐྱིད་བཏང་ཡ་ལ་སོགས་པ་དེ་འདྲ་འདུག་ར། ཕྱི་ཟླ་འདི་ནང་ལོགས་ལ། སྤྱི་ཟླ་8་པའི་ནང་ལོགས་ལ་ཨ་ནི་ཁྱོད་རང་ད་ཨེག་ཤན་ལེན་ཤེས་ན་འགྲིག་ཤི་ད། ག་ཅིག་བྱེད་དགོས་བསམ་མེད་དེ་ད་ལྟ་དཔེ་ཤུགས་ཆེན་པོ་འདུག་ར། ཨ་ནི་བྱེད་ཤ་ཤོ་ལ་ར། སྤྱི་ཟླ་8་པ་ནང་ལོགས་ཁྱེད་རང་ལ་ཡག་པོ་འདུག་ར། བྱེད་ན་འགྲིག་ཤི་ད། ཁྱོད་རང་འགྲུབ་པ་ཡིན་ན་དོན་དག་འགྲུབ་པ་ཡིན་ན་ཁྱོད་རང་གི་འདི་བྱེད་སར། སྤྱི་ཟླ་8་པའི་ནང་ལོགས་ལ་སྐྱིད་སྐྱིད་བཏང་ཡ་དང་སྣང་བ་སྐྱིད་སྐྱིད་བྱེད་དང་སྐྱིད་པོ་བཏང་ཡ་དང་སེ་ལེ་བྷི་རེ་ཤན་འགྲོ་བྱེད་རེ་ཤི་དེ་ཡག་པོ་འདུག་ར། སྤྱི་ཟླ་8་པའི་ནང་ལོགས་ལ་ཁྱོད་རང་ལ། ཁྱོད་རང་གི་སྤྱི་བཏང་གི་རི་ལེ་ཤན་ཤིབ་ག་འདུག་ལབ་ན་ཁྱོད་རང་འདི་ཡིན་ན་ཡ་ཁྱོད་རང་རི་ལེ་ཤན་ཤིབ་ཨེན་ཆ་ཤི་ར། Relationship དེ་ད་བད་ཁོ་རང་ད་ཨེན་ཆ་ཤ་ར། ད་ཨེན་དེ་ད་ཨེན་ཆ་ཤ། ཨ་ནི་ཁྱོད་རང་ད་ཁྱོད་རང་སོ་སོ་ལས་ད་མ་སོང་ནས་རྫོགས་ར། ད་Relationship ནང་ལོགས་ལ་ཡིན་ན་ཡོད་ཁྱོད་རང་ལས་ད་མ་སོང་ནས་རྫོགས་རེད། ནི་ད་ཁྱོད་རང་དེ་སོ་སོ་ལས་ཅི་ཡིན། ད་སོ་སོ་ལས་ཅི་ཡིན་བསམ་ར། ད་ང་གཉིས་ཁ་བྲལ་དེ་ལས་ཅི་ཡིན། ད་ཁྱོད་རང་གསར་པ་ཅིག་འགོ་བཙུགས་བྱས་ན་ཡག་ཤོས་རེད། Move on བད་བྱེད། ཁྱོད་རང་ད་Completion སྟོན་དགོས་པས་ཡ། ཁྱོད་རང་སྔོན་མ་ Relation ནས་ད་དཀའ་ལས་རྒྱབ་རྒྱབ་རྒྱབ་མ་བྱུང་བ་ནི་ལ་སི་མཐའ་མ་དེ་ད་ཨེན་ཆ་དོ། དེ་ Relationship འགྲོ་ཡིན་ནའི་ཨེན་ཆ་ཡོད་རེད་དེ། གལ་སྲིད་ Relationship མེད་པ་ཡིན་ན་ཁྱེད་རང་གི་ལས་ཀ་ཡིན་ནའི་རེད། Job ཡིན་ནའི་རེད། ག་རེ་ཡིན་ནའི་ད་ཁྱེད་རང་གི་འཕྲོད་བསྟེན་ཡིན་ནའི་རེད། ག་རེ་ཡིན་ནའི་ཁྱེད་རང་ད་མཐའ་མ་དེ་ཆགས་ཀྱི་ཡོད་ར། མཐའ་མ་དེ་ཆགས་ཀྱི་ཡོད་དེ་ཁྱེད་རང་ད། འདི་ད་ལྟ་ངའི་ Relationship ནང་ཐོན་ས་ཀར་དེ། འདི་ Relationship ནང་ཐོན་ས་ར་ཀར་དེ། ཁྱོད་རང་གི་ Relationship དེ་ག་ལབ་ན་ཨེན་རེད་ལ་ར། ཁྱོད་རང་ད་ཕ་པཱས་ལ་ལྟ་མ་བསྡད་ལ། ཁྱོད་རང་པཱས་ལ་ལྟ་བསྡད་དོ་དེ། ཚ་ཚ་སྐྱོ་ལ་ལྟ། ཚ་ཚ་སྐྱོ་ལ་ལྟ་ཡ་ད་ཚ་ཚ་སྐྱོ་ལ་བསམ་བཏང་བསྡད་དོ་དེ་མ་བཏང་ལ་ཤི་ར། ཡོང་ཡ་མེད་ན་ཁྱོད་རང་ཨེན་བྱེད་ཤ་ད་ Relationship move on བྱེད། གསར་པ་འགོ་བཙུགས་ནས་ཡང་ན་སུ་ Single བསྡད་འོ་ནས་འོ་དེ་ར། ཁྱོད་རང་འདི་ Completion བྱེད་ད། སྔོན་མ་ནས་དཀའ་ལས་རྒྱབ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 ་ད་ལ་སི་མཐའ་མ་དེ་ལ་ Completion ལབ་ན་ཚར་བ་འགྲོ་ར། འོ་དེ་དེ་ངོ་ Relationship ག་རེ་འདུག་ལབ་ན་ཨེན་རེད་ཤི་ར། ཁྱོད་རང་ད་གསར་པ་འགྲོ་ཅི་ཤི་ན་འགོ་བཙུགས་ས་མ་རེད་ར། ཁྱོད་རང་ད་ཨེན་ཆ་ཤི་ར། ཨ་ནི་ད་རྫོགས་ཤི་ད་ཁྱོད་རང་ངེད་ཀྱི་ལས་ད་མ་སོང་ནས་རྫོགས་ཤི་ར། ཨ་ནི་ཁྱོད་རང་གི་འཕྲོད་བསྟེན་ལ་ཆ་བཞག་ན་ཨ་ནི་ཁྱོད་རང་ད་འཕྲོད་བསྟེན་ལ་དཀའ་ལས་རྒྱག་དགོས་འདུག་ཁྱོད་རང་འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་འཕྲོད་བསྟེན་དཀའ་ངལ་འཕྲད་ཡོད་ན་ཁྱོད་རང་འཕྲོད་བསྟེན་ལ་དཔེ་དཀའ་ལས་རྒྱག་དགོས་འདུག་ར། དྲང་པོ་བཤད་ན་ཁྱོད་རང་ད་དུས་གཅིག་ལ་ཁ་ལག་དུས་གསུམ་གྱི་ཞལ་ལག་དེ་ཚོ་ཏག་ཏག་མཆོད་ཡས་དང་། སྨན་ཟ་འོ་ན་སྨན་ཟ་ཡས་དང་། ལུས་རྩལ་རྩེ་ཡས་ན་ལུས་རྩལ་ཐེངས་མ་གཅིག་མིན་པ་ལུས་རྩལ་ཐེངས་མ་གཉིས་རྩེ་ཡས་ལ་སོགས་པ། ཇིམ་འགྲོ་ཡས་ལ་སོགས་པ། ཟས་བཅུད་ཡག་པོ་ཟ་ཡས། ཤིང་ཏོག་ཟ་ཡས། ག་རེ་ནས་ད་སྨན་ཁང་ལ་འགྲོ་འོ་ན་སྨན་ཁང་འགྲོ། སྨན་ཟ་ཡས། ཨམ་ཆི་ལ་སྟོན་འོ་ན་ཨམ་ཆི། དཀའ་ལས་རྒྱབ་ལ་ཤི། ཁྱོད་རང་འཕྲོད་བསྟེན་ལ་དཀའ་ལས་རྒྱབ་ལ་ཤི་ར། ཁྱོད་རང་ལ་འཕྲོད་བསྟེན་ལ་དཀའ་ལས་རྒྱབ་ན་ནི་འཕྲོད་བསྟེན་དཔེ་ཡག་པོ་ཆགས་ཀྱི་རེད་ལ་ཤི་ར། ཡིན་ནའི་ཁྱོད་རང་སྤྱིར་བཏང་གི་ག་འདྲ་འདུག་ལབ་ན་ཁྱོད་རང་དཔེ་དཀའ་ལས་རྒྱག་མཁན་དེ་རེད་ཤི། དམིགས་བསལ་གྱི་སོ་སོ་ལས་ཀ་ཐོག་ལ་ཡོད། ལས་ཀ་སྒང་ལ་ཁྱོད་རང་ལས་ཀ་སྒང་ལ་བི་ཛི་ནེ་སི་ཞིག་ཡོད་ནའི་རེད། སོ་སོ་ལས་ཀ་ཞིག་སྒང་ལས་ཀ་དེ་སྒང་ལ་དཔེ་དཀའ་ལས་རྒྱག་མཁན་དེ་རེད་ཤི། དཔེ་ཁོ་རང་ཁ་ཤས་ན་བདུན་ཕྲག་གཅིག་ལ་ཉི་མ་གཉིས་ཁོང་སྐྱིད་པོ་བཏང་ནས་ཉི་མ་ཁ་ལོར་ད་ལྔ་རེ་དྲུག་རེ་ལྔ་ར་ལྔ་དེ་དཀའ་ལས་རྒྱག་གིན་ཡིན། ཉི་མ་གཉིས་ང་སྐྱིད་པོ་བཏང་གི་ལས་ན་དེ་མ་རེད་ཤི་ར། ཁྱོད་རང་དེ་ད་ང་ཉིན་མཚན་མེད་པ་དཀའ་ལས་རྒྱག་གིན་ལབ་མཁན་དེ་ཡོད་ར། སོ་སོ་ཕེ་མི་ལི་ཆེད་དུ་ཡིན་ནའི་རེད། སུ་ཆེད་དུ་ཡིན་ནའི་སོ་སོ་རང་ཆེད་དུ་ཡིན་ནའི་རེད། ཡང་ཕེ་མི་ལི་ཆེད་དུ་ཡིན་ནའི་ནང་མི་ཆེད་དུ་ཡིན་ནའི་རེད། སྤུ་གུ་ཆེད་དུ་ཡིན་ནའི་རེད། སིང་གལ་ཡིན་ན་སོ་སོ་ཆེད་དུ་ཡིན་ནའི་རེད། སོ་སོ་ནང་མི་ཆེད་དུ་ག་སུ་ནས་ཡིན་ནའི་ཁྱོད་རང་ནི་དཀའ་ལས་རྒྱབ་ལ་ཤི་ར། ད་དཀའ་ལས་ཞུ་དེ་འདྲས་ད་རྒྱག་པ་མ་རེད་ལ་ཤི་ར། ད་ཧང་གོ་རེ་རེ་བར་དུ་དུག་ལོག་རེ་རེ་བར་དུ་ཡ། ཨ་ནི་འོ་འདི་གི་དཀའ་ལས་ད་རྒྱག་འོ་ར། ཡིན་ན་ཡང་དེ་མཚམས་མཚམས་སོ་སོ་སྣང་བ་སྐྱིད་སྐྱིད་བྱེད་དང་སོ་སོ་ལྷོད་ལྷོད་བྱེད་དང་སྣང་བ་སྐྱིད་སྐྱིད་བྱེད་འོ་ར། ད་འོ་དེ་འདྲ་བྱེད་ལ་ཤི་ར། ཁྱོད་རང་ནི་ཡིན་ན་ཡང་འཕྲོད་བསྟེན་ལ་ཁྱོད་རང་དེ་བྱེད་འོ་དུ་དཀའ་ལས་རྒྱག་འོ་དུ་ར། འཕྲོད་བསྟེན་ལ་དཔེ་དཀའ་ལས་རྒྱག་འོ་དུ་ཁྱོད་རང་དངོས་གནས་འཕྲོད་བསྟེན་ལ་ཅིག་ག་རེ་ནས་བྱེད་འོ་ད་ཇིམ་རྩེ་ནས་རེད་ག་རེ་ནས་བྱེད་འོ་དུ་ར་འཕྲོད་བསྟེན་ལ། ཨ་ནི་ཡིན་ཡག་པོ་ཆགས་ཀྱི་རེད་ལ་ཤི་ར། ཁྱོད་རང་དཀའ་ལས་དཔེ་རྒྱག་འོ་དུ་འཕྲོད་བསྟེན་ལ། འཕྲོད་བསྟེན་ཡག་པོ་མེད་ན། ཨ་ནི་སྤྱིར་བཏང་གི་ཁྱོད་རང་སྡུག་རུས་དཔེ་ཚ་འོ་དུ་ར། སྡུག་རུས་བྱེད་ལས་ཀ་ལ་དམིགས་བསལ་ལས་ཀ་སྒང་ལ་དཔེ་སྡུག་རུས་བྱེད་ཀྱིན་ན་དཔེ་སྡུག་རུས་དཔེ་ཨུ་ཚུགས་ཚ་བོ་སྡུག་རུས་ཆེན་པོ་ལ་འོ་ར། ཨ་ནི་ཁྱོད་རང་དམིགས་ཡུལ་སྒང་ལ་ཁྱོད་རང་ད་ལྟ་ཧེང་ཆགས་འདུག་ད་དམིགས་ཡུལ་ག་རེ་ཡིན་ན་ཁྱོད་རང་ད་ལྟ་དམིགས་ཡུལ་ཡོད་ར། ཁྱོད་རང་ཇོབ་ཁྱོད་རང་གི་དམིགས་ཡུལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ཇོབ་དམིགས་ཡུལ་སྒང་ལ་ཁྱོད་རང་ད་ལྟ་ཀླད་པ་ནང་ལ་འཆར་གཞི་དེ་ཚང་མ་སྒྲིག་ཚར་ཤི་ར། ད་དཀའ་ལས་མང་པོ་རྒྱག་ནས་ཡིན་ནའི་ཡང་མ་འགྲུབ་ནས་ད་དེ་ཧེང་ཆགས་བསྡད་ཆོག་ཧེང་ནང་ན་ཁར་བསྡད་ཆོག་ར། ཁྱོད་རང་ད་ཡིན་ནའི་ཁྱོད་རང་བསམ་བཏང་སྐོར་ད་ང་འདི་བྱེད་ན་འདི་ཚང་མ་ཧ་གོ་འདུག་ར། ཁྱོད་རང་གི་ར་སྤྱང་པོ་འདུག་ཚང་མ་ཧ་གོ་འདུག་ཡིན་ནའི་ཡང་ཁྱོད་རང་ཧེང་ཆགས་བསྡད་ཤི་ད་ད་ལྟ་གོ་ཁ་ལོར་ད་བྱེད་མ་ཐུབ་ནས་འདི་ཁར་བསྡད་ཤི་ར། ཁར་བསྡད་ཤི་དམིགས་ཡུལ་འདི་ང་ལ་ད་ག་རེ་ག་རེ་བྱེད་དགོས་བསམ་དེ་ནི་ཁར་བསྡད་ཤི་ར། ཡིན་ནའི་དེ་འདྲས་ཡིན་ན་ཁྱོད་རང་ཡང་གལ་མ་རེད། ཁྱོད་རང་སྒུག་ལ་ཤི་ར། ཁྱོད་རང་དཀོན་མཆོག་གི་ད་དཀོན་མཆོག་སྒང་ལ་བཞག་ལ་ཤི་ར། ཁྱོད་རང་གི་ཧ་མ་གོ་ན་ད་སོ་སོ་དཀོན་མཆོག་གི་སྒང་ལ་རེ་བ་བཞག་དཀོན་མཆོག་གི་ཅིག་བྱེད་འགྲོ་རེད་ལ་ཤི། ཁྱོད་རང་དཀོན་མཆོག་གི་ལག་པ་སྒང་ལ་བཞག་ལ་ཤི་ར། ཁྱོད་རང་ད་ཁྱོད་རང་ངོས་ནས་གང་ཡོང་ཡོང་བྱེད་ཡོད་རེད། དཀའ་ལས་རྒྱག་དོ། ཁྱོད་རང་དེ་ལ་དཀའ་ལས་རྒྱག་དོ། ཁྱོད་རང་ངོས་ནས་གང་ཡོང་ཡོང་དཀའ་ལས་རྒྱབ་ཚང་མ་བྱེད་རེད། ནི་ད་དུང་འགྲུབ་ཀྱི་མེད་ན་ཁྱོད་རང་གལ་མ་རེད། དཀོན་མཆོག་ལག་པ་ལ་བཞག་ལ་ཤི་ར། དཀོན་མཆོག་གིས་ཁྱོད་རང་རོགས་པ་གནང་གི་རེད་ལ་ཤི་ར། ཧེང་ཆ་དེ་དག་ཁྱོད་རང་མགོ་ལྡིང་ལོང་བསྡད་དོ། ཁྱེད་རང་དམིགས་ཡུལ་སྒང་ལ་དམིགས་བསལ་ད་ལྟ་དམིགས་ཡུལ་སྒང་ལ་ཡོད། ཨ་ནི་འོ་འདི་ཡིས་ཁྱོད་རང་ཨ་ནི་གལ་ཡོད་མ་རེད། དཀོན་མཆོག་ལག་པ་སྒང་ལ་བཞག་ཤི། ད་ཁྱེད་རང་ངོས་ནས་གང་ཡོང་ཡོང་བྱེད་རེད། ཡིན་ནི་ཁྱོད་རང་སི་ཊག་བྱེད་དེ་རུ་དགའ་བསྡད་ཆོག་ཡ། ཧ་མོ་དགའ་བསྡད་ཆོག་ད་འོ་འདི་གི་ཨ་ནི་ཁྱོད་རང་གི་ཨི་ནར་ཇི་དེ་ག་འདྲ་འདུག་ལབ་ན། ཁྱོད་རང་ད་ད་ལྟ་ཨི་ནར་ཇི་དེ་ཡག་པོ་འདུག་ར། ཁྱོད་རང་ད་ད་ལྟ་མི་དང་མ་སོང་ན་ཡག་སྡུག་དབྱེ་བ་འབྱེད་ཤེས་མཁན། ཁྱོད་རང་ད་ལྟ་ཅིག་བྱས་ན་ནི་ཁྱོད་རང་འགྲོ་བསྡད་ཤི་ར། ཊེ་རེ་ཝལ་འགྲོ་དེ་ཊེ་རེ་ཝལ་ཡར་མར་འགྲོ་ཡ་ལ་སོགས་པ། ཁྱེད་རང་ད་ཡར་མར་འགྲོ་ཡ་ལ་སོགས་པ་ཡོད་ར། ཨ་ནི་ཁྱེད་རང་ད་ག་ལོ་རེད། ཡང་འདི་ག་ལབ་ན་ཁྱེད་རང་འགྲོ་གི་འགྲོ་གི་ཡང་དགའ་ར། དགའ་ཡི་ར། འགྲོ་གི་འགྲོ་གི་དགའ། ཡང་འགྲོ་གི་འགྲོ་གི་དགའ་བྱེད་ཆོག་ར། ལས་ཀ་ད་ག་རེ་ནས་འདི་ག་རེ་ལབ་ན་ལས་ཀ་དང་དམིགས་བསལ་གྱི་ཁྱོད་རང་གི་དམིགས་ཡུལ་སྒང་ལ་ཡོད། ཀ་རི་ཡར་ལོ་ར། དམིགས་ཡུལ་སྒང་ལ་ཇོབ་དང་དམིགས་ཡུལ་སྒང་ལ་ག་རེ་སྟོན་གོ་ལབ་ན་ཁྱོད་རང་ དམིགས་ཡུལ་སྒང་ལ་མང་ང་སྟོན་རྒྱུ་དེ་ཡ། དམིགས་ཡུལ་སྒང་ལ་དཔེ་ཤུགས་རྒྱག་མཁན་བྱོས་ཁྱོད་རང་། ཨ་ནི་ཁྱོད་རང་ད་འདི་ལ་ཚང་མ་ཚང་ཤག་ར། སྤྱིར་བཏང་ད་ཁྱོད་རང་ཡག་སྡུག་དབྱེ་བ་ཕྱེ་ཤེས་མཁན། ཨ་ནི་ཁྱོད་རང་ལ་ཏག་ཏག་བེ་ལེན་སི་འགྲོ་ཡོད་བ་ཡོད་ལས་ཀ་ག་རེ་བྱས་ནས། ཡིན་ན་ཡང་ཁྱོད་རང་ད་དེས་ད་ཡང་དགའ་ཡང་འགྲོ་དགའ་ག་ལེ་ག་ལེ་བྱེད་ཆོག་ལས་ཀ་དམིགས་ཡུལ་དེ་ག་རེ་ཡིན་ན་ལས་ཀ་ཡིན་ན་ཡང་དགའ་གི་དགའ་གི་འགྲོ་གི་འགྲོ་གི་དགའ་གི་དགའ་གི་དགའ་གི་འགྲོ་གི་འགྲོ་གི། ཨ་ནི་ག་ལེ་ག་ལེ་ཡ་སག་སེ་སི་ཆགས་ཡ་ཞུ་ར། ག་ལེ་ག་ལེ་ཡར་རྒྱས་འགྲོ་ཡ་དང་ག་ལེ་ག་ལེ་འབྲས་བུ་ཐོབ་ཡ་དང་དེ་འདྲ་ཡོད། དེ་ཏིས་སི་ལོ་འགྲོ་སྟོན་གྱི་ཡོད་ར། ཡིན་ན་ཡང་ཁྱོད་རང་ཨ་ནི་ཁྱོད་རང་གི་ཨི་ནར་ཇི་ད་ཡག་པོ་འདུག་ར། ཡག་པོ་འདུག་ད་ལྟའི་ཆ་ལ་ཁྱོད་རང་ད་ག་ལོ་རེ་མི་ཡག་སྡུག་དབྱེ་བ་ཕྱེ་ཤེས་མཁན་སྤྱང་པོ་ལོ་ར་ད་ག་རེ་ནས་འདུག་ར། ཨ་ནི་ཁྱོད་རང་གི་ཨི་ནར་ཇི་ད་ལྟའི་ཆ་ལ་ཨི་ནར་ཇི་ཡག་པོ་འདུག་ཁྱོད་རང་འགྲོ་བསྡད་ཡོད་ས་རེད། ཡང་མིན་ན་ཊེ་རེ་ཝལ་དེ་འདྲ་འགྲོ་བསྡད་ཡོད་ས་རེད། ཊེ་རེ་ཝལ་འགྲོ་གི་ཡོད་ན་ཁྱེད་ཚོ་འགྲིམ་འགྲུལ་འགྲོ་གི་ཡོད་ན་འགྲིམ་འགྲུལ་འགྲོ་གི་འགྲོ་ག་དེ་དང་ཡང་འགྲོ་གི་འགྲོ་གི་བྱེད་ཀྱི་ད་ག་རེ་ནས་འདི་ག་རེ་སྟོན་གོ་ལབ་ན་ཁྱོད་རང་ག་ལེ་ག་ལེ་དཀའ་ལས་རྒྱག་གི་རྒྱག་གི་འགྲོ་གི་འགྲོ་བྱེད་ལ་ར་ཁྱོད་རང་། ཨ་ནི་ཁྱོད་རང་ཡང་འདི་ནང་ལ་ཁྱོད་རང་ད་ཁྱེད་རང་ལ་གལ་སྲིད་པུས་མོ་དང་ཇོ་ཡིན་དང་དེ་འདྲའི་དཀའ་ངལ་ཡོད་ན་གཟབ་གཟབ་བྱེད་ལ་ཞིག་ར། དེ་ལང་ལང་བ་འདེ་འོ་ར། ཨ་ནི་འོ་འདི་འདྲའི་པུས་མོ་ནད་པ་འགྲོ་དང་ཡང་ཇོ་ཡིན་ཚིགས་ནད་པ་འགྲོ་དེ་འདྲ་ཡོད་ན་ཨ་ནི་ཁྱོད་རང་ད་གཟབ་གཟབ་བྱེད་ལ་ཞིག་ར། བེད་ཁོ་རང་ཁྱོད་རང་འོ་འདི་གི་ད་ལོ་ད་གླང་ཚོ་ལ་ཡོད། ལོ་ད་གླང་ཚོ་ལ་ནི་འདི་ཡག་ཁྱེད་རང་གི་ཨི་ནར་ཇི་ཡག་པོ་འདུག་ར། ཁྱེད་རང་གི་ཨི་ནར་ཇི་ཡག་པོ་འདུག་ཨ་ནི་ཁྱེད་རང་གི་ལོ་ད་གླང་ཚོ་གི་ཁྱེད་རང་གི་དགའ་རོགས་ཨི་ནར་ཇི་ར། ཁྱེད་རང་གི་ཕར་ཕྱོགས་ནས་ཚུར། ཁྱེད་རང་གི་པར་ཊི་ནར་ཡོད་ར། ཁྱེད་རང་བུ་ཡིན་ནའི་རེད་བུ་མོ་ཡིན་ནའི་རེད། ཁྱེད་རང་གི་ཕར་ཕྱོགས་ནས་པར་ཊི་ནར་ཡོད་ར། ཁྱེད་རང་གི་དགའ་རོགས་འདི་གི་ཨི་ནར་ཇི་ག་འདྲས་འདུག་ལབ་ན་ནི་སྤྱིར་བཏང་གི་དཔེ་གདེང་ཚོད་འདུག་ད་ང་བྱེད་ཀྱི་ཡིན་ལབ་མཁན་ཅིག་ཡོད་ར། ད་ཡིན་ན་ཡང་སེམས་པ་ནང་ལ་ཞེད་སྣང་ངམ་ད་སྐྱེས་བསྡད་དང་དགའ་ནས་བསྡད་དང་ཨེག་ཤན་ལེན་མ་ཐུབ་ནས་བསྡད་ཅིག་ཡོད་ར། ད་ཞེད་སྣང་ངམ་འདྲ་རུ་སྐྱེས། ད་ང་འདི་བྱས་ན་འགྲིག་ཡོད་ན་འགྲིག་མེད་ན་ལབ་ནས་ཨེ་འདྲ་འདྲ་བསམ་བསྡད་ཤག་ར། ཨ་ནི་ད་དཔེར་ན་ཆ་བཞག་ན་མོ་རང་གིས་ཁྱོད་རང་ཚོ་རི་ལེ་ཤན་ཤིབ་ནང་ལ་འཛུལ་ཡིན་ལབ་ན་ད་འཛུལ་ན་འགྲིག་ཡོད་ན་འགྲིག་མེད་ན་ད་ཅིག་ཞེད་སྣང་ངམ་འདྲ་རུ་སྐྱེས་རུ་ཡོད། འོ་དེ་འདྲ་སྟོན་གྱི་འདུག་ར། ཡིན་ན་ཡང་ཨེག་ཤན་གདེང་ཚོད་དཔེ་འདུག་ར། ད་ང་བྱེད་ཀྱི་ཡིན་ང་ཅིག་བྱེད་ཀྱི་ཡིན་ལབ་ཅིག་ར། ཨེག་ཤན་ལེན་ཅིག་ར། སོ་སོ་ལག་ལེན་བསྟར་གྱི་ཡིན་ལབ་ཅིག་ར། ཡིན་ན་ཡང་ཞེད་སྣང་ངམ་འདྲ་སྐྱེས་ནས་དགའ་བསྡད་ཅིག་ར། གནས་སྟངས་ལ་དེ་དགའ་བསྡད་ཅིག་ཡང་ཨ་ནི་ཨེག་ཤན་དེ་ལག་ལེན་བསྟར་མ་ཐུབ་བསྡད་ཅིག་ར་ཁྱེད་རང་། འོ་དེ་འདྲ་རེད་ཤག་ཁྱོད་རང་གི་དགའ་རོགས་ཀྱི་ཨི་ནར་ཇི་ལབ་ར་ནུས་པ་ད་ལྟའི་ཆ་ལ། ཨ་ནི་ཁྱོད་རང་ལ་ཨ་ནི་ཁྱོད་རང་ལ་ཡོད་ཨ་དེ། དཀོན་མཆོག་གིས་ཁྱོད་རང་ལ་བྷི་ལེ་སིང་གསུམ་ཡོད་ར། བྱིན་རླབས་གསུམ། དཀོན་མཆོག་གིས་ཁྱོད་རང་ལ་ད་བྱིན་རླབས་ལབ་ར། བྱིན་རླབས་ལབ་ནི་རེད། གྲོགས་ལབ་ནི་རེད། བྱིན་རླབས་ལབ་ནི་རེད། བྷི་ལེ་སིང་ལབ་ར། དེ་འདྲའི་གསུམ་ག་འདུག་ལབ་ན་ཨ་ནི་ཁྱོད་རང་ད་སྤྱིར་བཏང་ནས་ཁྱོད་རང་དཀའ་ལས་ཞུ་རྒྱག་འདུག་ར། དེ་དཀའ་ལས་རྒྱབ་དང་མ་རྒྱབ་དེ་མཐའ་མ་དེ་སླེབས་འདུག་ཨ། ཁྱོད་རང་ཀམ་པི་ཊི་ཤན་སྟོན་གྱི་ཡོད་དེ། ཡིན་ནའི་ཁྱོད་རང་ལ་ད་ག་ལོར་ད་ཐོག་ག་ལོར་རེད། ཁྱོད་རང་ད་མཐའ་མ་དེ་ལ་གིབ་ཨབ་བྱེད་དགོས་ན་བསམ་ཡ་བྱོས། ད་ང་བློས་བཏང་བྱེད་དགོས་ས་རེད། དཔེ་དཀའ་ལས་རྒྱག་ཡིན། ད་རི་ལེ་ཤན་ཤིབ་ཡིན་ནའི་རེད། ཚོང་ཡིན་ནའི་རེད། ག་རེ་ཡིན་ནའི་ང་དཔེ་དཀའ་ལས་རྒྱག་ཡིན། ད་ང་བློས་བཏང་བྱ་དགོས་ས་རེད། གིབ་ཨབ་བྱེད་དགོས་རེད་ས་རེད་བསམ་ཡ་བྱོས་ར། འོ་དེ་མ་བྱེད་ལ་ཞུ་ར། ཁྱོད་རང་དཀོན་མཆོག་གིས་རོགས་པ་གནང་གི་རེད། གིབ་ཨབ་མ་བྱེད། ད་ཚ་དྲོ་དོ་གལ་མ་རེད། ཁྱོད་རང་འགྲོ་ཤ་ཤོ་ད་ཚ་ཡི་རེད། གཅིག་སི་ཊེབ་གཅིག་མི་ཤ་ལྷག་མི་འདུག་ལབ་བྱོས། རྡོ་སྐྱ་གཅིག་མ་གཏོགས་འཛག་པ་མི་འདུག་རྡོ་སྐྱ་ཚང་མ་འཛག་ཚར་ཤག་རྡོ་སྐྱ་10་ཡོད་ན་རྡོ་སྐྱ་དགུ་པ་པོ་ད་གཅིག་མི་ཤ་ལྷག་མེད་ན་ད་ཁྱོད་རང་འདི་མ་བྱེད་ལ་ཞུ་ར། ཁྱོད་རང་སི་ཊེབ་ལེན་ཤ་ཤོ་ལ་ཞུ་ར། ཁྱོད་རང་ཞེད་འོ་མ་རེད། དངངས་སྐྲག་སྐྱེ་འོ་མ་རེད། རང་ཞེད་འོ་མ་རེད། དངངས་སྐྲག་སྐྱེ་འོ་མ་རེད། འགྲུབ་འགྲོ་གི་རེད། དོན་དག་འགྲུབ་ཀྱི་རེད། ཁྱོད་རང་དཀའ་ལས་ཞུ་རྒྱན་སླེབས་རེད་ལ་ར། ཨ་ནི་ཞེད་སྣང་བྱེད་འོ་མ་རེད། ད་ལེན་ཤ་ཤོ་ལ། དཀོན་མཆོག་གིས་ཁྱོད་རང་ལ་སྤྱི་ཟླ་8་པའི་ནང་ལོགས་ལ་ད་བྷི་ལེ་སིང་འདིར་ཁྱོད་རང་ཞེད་འོ་མ་རེད། ཁྱོད་རང་ད་གིབ་ཨབ་མ་བྱེད་ལ་ར། གིབ་ཨབ་མ་བྱེད་ལ་ར། བློས་བཏང་མ་བྱེད་ལ། ཁྱོད་རང་ད་དོན་དག་འགྲུབ་ས་རེད་ལ་ཅོ། ག་རེ་ན་དོན་དག་འགྲུབ་ས་རེད། ཁྱོད་རང་སེམས་པ་ན་ག་རེ་དོན་དག་འགྲུབ་དགོས་བསམ་གྱི་ཡོད་ན་འགྲུབ་ས་རེད་ཟེར་ར། འོ་འདི་རེད་ཁྱོད་རང་གི་བྷི་ལེ་སིང་དང་པོ་དེ། བྷི་ལེ་སིང་གཉིས་པ་དེ་ཁྱོད་རང་ཡོད་ཨ། ད་དེ་སྤྱིར་བཏང་འདི་ཁར་དུང་ལ་ཨི་མོ་ཤན་དཔེ་སྟོན་གྱི་ཡོད་ར། སྤུ་གུ་སྣང་བ་འགྲོ་ཡ། ཁ་ལོར་སྤྱིར་བཏང་ཁྱེད་ཚོ་ཡང་སྤུ་གུ་སྣང་བ་འགྲོ་དེ་བཟོས་ས་ར། སོ་སོ་ལོ་ཆེན་པོ་ཡིན་ན་ཡང་སོ་སོ་སྤུ་གུ་སྣང་བ་འགྲོ་ཡ། དགའ་ཆོག་ཆོག་སྡུག་ཆོག་ཆོག་སེམས་སྐྱོ་ཆོག་ཆོག་ན་ཆོག་ཆོག་ཅིག་ཡོད་འདི་འགྲོ། འདི་ཡིན་ན་ཡང་འདི་ག་རེ་སྟོན་དགོས་ལབ་ན་ཁྱེད་རང་ལ་ཧོབ་མེད་ལ་གུཌ་ནིའུ་སི་ཅིག་རག་ས་ར། སྤྱི་ཟླ་8་པ་ནང་ལོགས་ལ་གུཌ་ནིའུ་སི་རག་ས་ར། དེ་ཉ་དེ་ཐག་ལ་མ་ཐོན་ལས་ཤོག་ཁྱེད་རང་ལ་གུཌ་ནིའུ་སི་ས་ཌན་ནིའུ་སི་ལས་ཤོག་ས་ཌན་གུཌ་ནིའུ་སི་འགྲོ་རག་ས་ར། སྤྱི་ཟླ་8་པའི་ནང་ལོགས་ལ་གུཌ་ནིའུ་སི་ག་རེ་རག་ཡོད་ན་ཧ་མ་སོང་། དཀོན་མཆོག་གིས་ཁྱེད་རང་ལ་གུཌ་ནིའུ་སི་གནང་ཡ་ཟེར། གུཌ་ནིའུ་སི་ཁ་ལོར་ད་གསར་འགྱུར་ཡག་པོ་ཅིག་ག་རེ་གུཌ་ནིའུ་སི་གནང་གི་ཡོད་ནི་རེད། ཁྱེད་རང་ལ་རི་ལེ་ཤན་ཤིབ་ཡིན་ནི་རེད། ལས་ཀ་ཡིན་ནི་རེད། ལས་ཀ་གསར་པ་རག་ཡོད་ནི་རེད། ཨོ་ཕར་འགྲོ་རག་ཡོད་ནི་རེད། ག་རེ་ཡིན་ནི་ཁྱེད་རང་ལ་གུཌ་ནིའུ་སི་རག་ཡ་ར་ཤི་ར། ཨ་ནི་སྤྱིར་བཏང་ཁྱེད་རང་ཨི་མོ་ཤན་ཞུ་འདུག་ཨ་དེ། དེ་ནང་ལོགས་ལ་ཁྱེད་རང་ཨི་མོ་ཤན་དཔེ་འདུག་ར། ཨི་མོ་ཤན་འགྲོ་ཡོད་ན་ཡང་ཨི་མོ་ཤན་ཞུ་བྱས་ན་ཡག་པོ་ཡོད་མ་ར། ཁྱེད་རང་དཔེ་ཁ་ལོ་ར་སྡུག་ཆོག་ཆོག་དགའ་ཆོག་ཨེ་འདྲ་མ་བྱེད་ལ་ཤི་ར། དེ་སོ་སོ་ཤུགས་ཆེ་བྱེད་ལ་ཤི་ར། ཨ་ནི་ཁྱེད་རང་དེ་འདྲ་ཡོད་ན་ཁྱེད་རང་ཡང་ ཡང་སྤྱི་ཟླ་8པ་ནང་ལ་ཁྱོད་རང་ཡང་ཤུགས་ཆེན་པོ་ཆགས་ཡ་དང་ཨི་མོ་ཤན་འདི་ཚོ་ཉུང་འགྲོ་ཡ་དང་ཨ་ནི་ཁྱོད་རང་ཨི་མོ་ཤན་སྐད་ཆ་བཤད་མ་ཐུབ་ན་མ་སྐད་ཆ་བཤད་དང་སོ་སོ་སྐད་ཆ་མང་པོ་ཉར་བསྡད་ན་ཡང་སེམས་པ་ན་ཚ་ཕོག་ར། འོ་འདི་སྐད་ཆ་ཤེར་བྱེད་ལ་སོགས་པ་སོ་སོ་གི་ཡིད་ཆེས་ཡོད་ས་ལ་ཨ་ནི་གུཌ་ནིའུ་སི་འགྲོ་རེད་ཤག་ར། ག་ན་མ་ན་ཁྱོད་རང་གུཌ་ནིའུ་སི་ག་རེ་ཡིན་ནི་ཚོར་ཅིག་ཡ་ས་ར། ད་འདི་ཨི་མོ་ཤན་སྟོན་གྱི་ཡོད་ད། ཨི་མོ་ཤན་འགྲོ་རེད་ཨ་ནི། སྤྱི་བཏང་གི་ཡང་སོ་སོ་ཁྱེད་ཚོ་ལོ་ཆེན་པོ་ཡིན་ནའི་རེད། མེ་ཅོར་ཡོད་པ་ནས་ཡང་ཁ་ཤས་སུ་སེམས་པ་ནང་ང་སྤུ་གུ་སྣང་བ་འགྲོ་འདྲ་ཡོད་ར། སོ་སོ་སྤུ་གུ་སྣང་བ་འགྲོ་དེ་འདྲ་ཡོང་སྲིད་ར། སྤུ་གུ་སྣང་བ་འགྲོ་ཡོད་ར། ཨ་ནི་འོན་ཏེ་ཁྱོད་རང་ད་ཡང་ཁྱོད་རང་དཀའ་ལས་ཞུ་རྒྱག་ཡོད་ན་དེ་དཀའ་ལས་ཞུ་རྒྱག་ཡོད་དོ། ཁྱོད་རང་ཧེང་ཆ་ནས་བསྡད་དོ། དེ་དཀའ་ལས་རྒྱག་དང་མ་རྒྱག་རྒྱབ་ནས་ཨ་ནི་དཀའ་ལས་ཞུ་རྒྱག་ནས་ཁྱོད་རང་ཡང་མིན་ན་སོ་སོ་ཨེ་འདྲ་འགྲོ་ལ་སིར་ཁྱོད་རང་ཡང་དཀའ་ལས་ཞུ་རྒྱག་དང་མ་རྒྱག་རྒྱབ་ར། དཀའ་ལས་ཞུ་རྒྱག་དུས་ཙམ་པ་ཁྱོད་རང་ད་དཀའ་ལས་དེ་འདྲ་ད་རྒྱག་འོང་མ་རེད། ད་དེ་སྣང་བ་སྐྱིད་སྐྱིད་བྱེད་ལ་བྱ། སོ་སོ་ལྷོད་ལྷོད་བྱས་ནས་སྤུ་གུ་སྣང་བ་འགྲོ་སྐྱིད་པོ་བྱས་ནས་བསྡད་ལ་ནས་དེ་འདྲས་ཀྱི་ཡོང་སྲིད་ར། ཨ་ནི་འོན་ཏེ་གི་ར་ག་འདྲ་མ་ད་ཨི་མོ་ཤན་ཞུ་ད་བྱས་ན་ཡག་པོ་ཡོད་མ་ར། ད་བད་ཁོ་ར་ངུ་ཆོག་ཆོག་དགའ་ཆོག་ཆོག་བྱས་ན་ཡག་པོ་ཡོད་མ་ར། སོ་སོ་ལ་སོ་སེམས་པ་ལ་དཀའ་ངལ་འཕྲད་རེད། འོན་ཏེ་ཡིན་ནའི་ཡང་ག་འདྲ་མ་འདི་གར་གུཌ་ནིའུ་སི་དཀོན་མཆོག་གིས་ཁྱོད་རང་ལ་སར་ཊེན་གུཌ་ནིའུ་སི་ཅིག་རག་ས་ར། ཐོབ་རྒྱ་མེད་ལ་གུཌ་ནིའུ་སི་ཅིག་རག་ས་ར། སྤྱི་ཟླ་8པའི་ནང་ལོགས་ལ། ཨ་ནི་མཐའ་མ་འདི་ག་ལ་ན་ཁྱོད་རང་གི་ཁྱོད་རང་ལ་ད་སྤྱི་ཟླ་8པའི་ནང་ལོགས་ལ་ཨོབ་ཤན་གཉིས་རག་ས་ར། ལས་ཀ་ཡིན་ནའི་རེད། ཡང་མིན་ན་ཁྱོད་རང་ད་ལྟ་གཅིག་བྱས་ན་འདི་ག་རེ་སྟོན་གོ་ལ་ན་སིང་གལ་འགྲོ་སྟོན་དགོས་ཟེར། གཅིག་བྱས་ན་ཁྱོད་རང་རི་ལེ་ཤན་ཤིབ་ནང་ལོགས་ལ་འཛུལ་མེད་ས་ར། གང་ཡིན་ཟེར་ན་ད་སྔོན་མ་ཁྱོད་རང་ག་ཅིག་འཛུལ་ཐུབ་ཡོད་མ་ལ་ན་ཁྱོད་རང་སྔོན་མ་ཚ་ཚ་སྐྱོ་དེ་ལ་དྲན་པ་གསོས་བསྡད་ཆོག་ར། དེ་ཡི་གཅིག་པར་དེ། འདི་ཡོད་ཁྱོད་རང་ཡང་ཚེ་སྔོན་མ་ལ་དེ་སྔོན་མ་སོ་སོ་ཆུང་དུས་ཀྱི་དྲན་གསོ་དེ་ཚོ་ཡང་སེ་ཡང་སེ་དྲན་བསྡད་ཆོག་ར། ཆུང་དུས་ག་དུས་དྲན་གསོ་ཊོ་མ། པཱ་སི་ཊོ་མ་ལབ་ར། ཆའིལ་ཧུཌ་ཊོ་མ་དེ་འདྲ་ཡོད་ར། ད་སྔོན་མ་ཆུང་ཆུང་ག་དུས་སོ་སོ་ལོ་ཆུང་ཆུང་ག་དུས་ཡང་ཆང་ས་རྒྱག་ཡོད་སྲིད་ར། ཁྱེད་ཚོ་ལོ་ཆུང་ཆུང་ག་དུས་བུ་ཡིན་ན་བུ་མོ་ཡིན་ནའི་ལོ་ཆུང་ཆུང་ག་དུས་ཆང་ས་རྒྱག་ཡོད་ན་ཡང་དེ་འདྲའི་འགྲིག་མ་འགྲིག་འོ་འགྲོ་ད་ཅིག་མེ་མོ་རི་འགྲོ་ཡོད་ར། སྔོན་མ་པཱ་སི་ག་དུས་ཆུང་ཆུང་ག་དུས་དྲན་གསོ་འགྲོ་ཡང་སེ་ཡང་སེ་དྲན་བསྡད་ད་དེ་འདྲ་ཡིན་ན་མ་བྱེད་ལ་ཤི་ར། ད་པཱ་སི་པཱ་སི་ཚར་ར། ད་ཨ་ནི་དྲན་དགོས་མ་རེད་ལ་ཤི་ར། དེ་ཁྱོད་རང་ཨ་ནི་ཚར་ནི་ཚར་ཤི་ར། རི་ལེ་ཤན་ཤིབ་ནི་ཚར་ཚར་ཤི་ར། ཁྱོད་རང་གསར་པ་ཅིག་ད་མུབ་ཨོན་བྱེད་ཚར་ཤི། དེ་ག་རེ་སྟོན་གོ་ལ་ན་ཁྱོད་རང་དེ་འགྲོ་ཡིན་ན་རི་ལེ་ཤན་ཤིབ་ནང་ལོགས་ལ་ཡ་དེ་མུབ་ཨོན་བྱེད་ཚར་རེད་ལོ། དེ་རི་ལེ་ཤན་ཤིབ་ནང་ལོགས་ལ་དེ་ཀར་དེ་ག་ལ་ན་ཁྱོད་རང་ད་དམིགས་ཡུལ་ལ་མང་ང་དོ་སྣང་བྱེད་ཞུ་ར། ཁྱོད་རང་རི་ལེ་ཤན་ཤིབ་ནང་ལོགས་ལ་ཁྱོད་རང་བད་མུབ་ཨོན་བྱེད་ཚར་ཤི། ཁྱོད་རང་ཐོན་ཚར་ཤི། ད་ཡ་སྔོན་མ་འགྲིག་མེད་ན་དེ་ནས་མར་ཐོན་ཚར་ཤི། ད་ཁྱོད་རང་ཡ་མགོ་ནས་ཡོང་བས་མགོ་ནས་འགྲོ་ད་ཡོང་ས་མ་རེད། གང་ཡིན་ཟེར་ན་ཁྱོད་རང་ད་དེ། དེ་དོ་དེ་བད་ཁོར་སེམས་སྡུག་ད་སྙིང་ལ་བྲིས་མ་སོང་ནས་ཞུ་བཙུགས་ཚར། ད་སྙིང་ལ་ཡིན་ནའི་རེད། ད་གཟུགས་པོ་ག་ལ་བད་རྨ་ཁ་མ་སོང་ནས་རྨ་ཁ་བཟོས་ཚར་ནས་ཡོད། འོན་ཏེ་གི་རི་ལེ་ཤན་ཤིབ་ཨེན་ཌི་འགྲོ་ཆ་ནས་ཁྱོད་རང་མུབ་ཨོན་བྱེད་ཚར་ཤི་ར། དེ་ནས་རི་ལེ་ཤན་ཤིབ་ནས་བད་ཐོན་ཚར་ཤི། ད་ཁྱོད་བད་ཁོ་རང་ཐོན་ཚར་ཤི་ར། ཨ་ནི་ཁྱོད་རང་དམིགས་ཡུལ་ག་ལ་མང་ང་དོ་སྣང་བྱེད་ཞོར་ར། ཁྱོད་རང་བད་དེ་ཡོད་དམིགས་ཡུལ་ག་ལ་མང་ང་དོ་སྣང་བྱེད། རི་ལེ་ཤན་ཤིབ་ནང་ལོགས་དེ་ཁྱོད་རང་མུབ་ཨོན་ནས་འགྲོ་བསྡད་ཡོད། ད་དེ་ག་རེ་སྟོན་འགྲོ་བསྡད་ཡོད་ར། ཐོན་ཚར། ཁྱོད་རང་ཡང་ཐོན་པ་མ་ཟད་འགྲོ་བསྡད་ད། ཁྱོད་རང་རི་ལེ་ཤན་ཤིབ་ནས་མར་ཐོན་ཚར། ད་ག་ནང་ད་ཡང་རི་ལེ་ཤན་ཤིབ་ནང་འདི་ཡག་པོ་སྟོན་གྱི་ཡོད་མ་ར། ཀར་དེ། ཨ་ནི་འོན་ཏེ་ཁྱོད་རང་ཕལ་ཆེར་རི་ལེ་ཤན་ཤིབ་ནང་ལ་སྟོན་གྱི་མི་འདུག་ར། ཤི་ར་དེ་ལ་ལབ་ད་ཁྱེད་ཤི་ར་སྟོན་གྱི་མི་འདུག་ཨ་ནི་དེ་སྔོན་མ་པཱ་སི་འགྲོ་བསམ་སྟངས་བསྡད་ཆོག་ར། སྤུ་གུ་དེ་ལ་དོ། སྔོན་མ་སྤུ་གུ་ཆུང་ཆུང་ག་དུས་ཁྱོད་རང་སྡུག་པོ་བྱུང་རྒྱུ་དང་། ཨ་ནི་ཁྱོད་རང་ལ་ཅིག་མ་འགྲིག་རྒྱུ་དང་། ཡང་མིན་ན་ཁྱོད་རང་ཆང་ས་རུ་རྒྱག་ཚར་ཡིན་ན་ཅིག་མ་འགྲིག་རྒྱུ་དེ་ཚོ་ལ་ནི་བསམ་བློ་འཁོར་དེ་དང་བསམ་བློ་བཏང་ཡ་ལ་སོགས་པ་དང་འཁོར་ཡ་ལ་སོགས་པ་དེ་འདྲས་སྟོན་གྱི་འདུག་དེ་འདྲས་བྱེད་དགོས་མ་རེད། ཁྱོད་རང་མུབ་ཨོན་བྱེད་ཚར་ད་བྱེད་སྟངས་ཀྱི་དེ། འོན་ཏེ་གི་ཨ་ནི་ཁྱོད་རང་ཨ་ནི་ངས་ཀར་ཅིག་གོ་འགྲོ་སི། དེ་ག་རེ་དེ་ཡག་པོ་སྟོན་དགོས། ཁྱོད་རང་ཡ་སི་ཊེབ་ཏུ་སྟོབས་སྐྱེད་ཚར་དེ་དོ། ཁྱོད་རང་ཡ་སི་ཊེབ་ནས་རེ་ད་ག་རེ་ཡིན་ནི་ཁྱོད་རང་དམིགས་ཡུལ་གང་ལ་ཡིན་ནི་ལས་ཀ་གང་ལ་དམིགས་ཡུལ་གང་ལ་ཡིན་ནི་རེད། ལས་ཀ་གང་ལ་ཡིན་ནི་རེད། ཁྱོད་རང་ད་གོམ་པ་སྤོས་རེ་ཤི་ར། ཁྱོད་རང་ཨ་ནི་བསམ་བློ་གཉིས་འགྲོ་བཏང་དེ་ཤི་ར། ཁྱོད་རང་ལ་ཨོབ་ཤན་གཉིས་འདུག་གོ་སྐབས་གཉིས་གཉིས་གོ་སྐབས་གཉིས་གཉིས་ཡོད་ཅོ། ཁྱོད་རང་ལ་ལས་ཀ་ཡིན་ན་ལས་ཀ་གོ་སྐབས་གཉིས་ཡོད་རྒྱུ། ཨ་ནི་ཁྱོད་རང་ཡང་ཅི་བྱས་ན་ཊེ་རེ་ཝལ་དེ་འདྲ་འགྲོ་སྲིད་རེད། ཁྱོད་རང་ཕྱི་རྒྱལ་ནས་ཚུར་ཨིན་ཀམ་དེ་འདྲ་རོགས་པ་འགྲོ་རག་སྲིད་རེད། ཁྱོད་རང་ལ་རོགས་རམ་འགྲོ་རག་སྲིད་རེད། ཡང་ཨིན་ཀམ་འགྲོ་རག་སྲིད་རེད། ཨ་ནི་ཁྱོད་རང་ལ་ལས་ཀ་ལ་ཡིན་ན་ལས་ཀ་ལ། ལས་ཀ་ལ་ཡིན་ན་ལས་ཀ་ལ་ནི་གོ་སྐབས་གཉིས་འགྲོ་ར་དང་གདམ་ག་གཉིས། ཡང་ཅི་བྱས་ན་རི་ལེ་ཤན་ཤིབ་འདྲ་བོ་ཅི་བྱས་ན་སྟོན་རྒྱུ་ད་མི་འདུག་ར། དེ་ལ་རི་ལེ་ཤན་ཤིབ་ཡང་གསར་པ་འགྲོ་འགོ་བཙུགས་ཡས་ན་ནི་ཁྱོད་རང་ལ་ཡང་རི་ལེ་ཤན་ཤིབ་དེ་འདྲ་ད་ལྟ་ཡང་སྐད་ཆ་བཤད་འགྲོ་འདི་ཡོད་སྲིད་ར། ཁྱེད་རང་གཉིས་ད་རི་ལེ་ཤན་ཤིབ་ནང་འཛུལ་མེད་ནས་དེ་ནི་སྐད་ཆ་འདྲ་བོ་བཤད་སྲིད་ར། ཁྱེད་ཚོ་སྐད་ཆ་བཤད་ཡོད་ན་ནི་ཨོབ་ཤན་གཉིས་ཡོད་རྒྱུ་རོ། རི་ལེ་ཤན་ཤིབ་ནང་ལ་ཡིན་ན་ནི་གདམ་ག་གཉིས་ཡོད་རྒྱུ་རོ། ཡ་གཅིག་གདམ་དགོས་ར། ད་དེ་འདྲ་འགྲོ་ཡོད་རྒྱུ་རོ། དང་ཁྱོད་རང་ད་ཨེག་ཤན་ལེན་ར་ཞིག་ད་ག་འདྲ་མ་ད་ཨེག་ཤན་འགྲོ་ལེན་ན་འགྲིག་ཤི་ར། ཁྱོད་རང་ག་རེ་ཨེག་ཤན་ལེན་དགོས་ནས་ཨེག་ཤན་ལེན་ལ་ཤི་ར། དེ་གིབ་ཨབ་མ་བྱེད་ལ་ཟེར་ར། ཨེག་ཤན་ལེན་ལ་ཟེར་ར། ལག་ལེན་བསྟར་ལ་ཟེར་ར། སེམས་པ་སྐྱོ་མ་བདེ་བ་བྱེད་ར། ཁྱོད་རང་གུཌ་ནིའུ་སི་ཅིག་མགྱོགས་པོ་ཡོང་ར་ཡ་ར་ཤི་ར། ཕྱི་ཟླ་8པའི་ནང་ལོགས་ལ་ཨ་ནི་ཨེག་ཤན་ལེན་ལབ་ཤག་ར། ཁྱེད་རང་ཡ་སི་ཊེབ་ཡ་ཛན་རྒྱུག་ལབ་ཤག་ཁྱེད་རང་ག་རེ་སི་ཊེབ་ལེན་དགོས་ཡོད་ནའི་རེད། ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། རི་ལེ་ཤན་ཤིབ་ཡིན་ནའི་རེད། ག་རེ་ཡིན་ནའི་ཁྱེད་རང་སི་ཊེབ་ལེན་ལབ་ཤག་ར། ཨ་ནི་ཅི་བྱས་ན་ནི་ཁྱེད་རང་ཡང་ཕྱི་རྒྱལ་འགྲོ་འདི་ཁྱེད་རང་ཚོ་ནང་ལོགས་ལ་ཕྱི་རྒྱལ་འགྲོ་ཡ་དེ་འདྲ་འགྲོ་ཡ་ན་ཡང་ཕྱི་རྒྱལ་འགྲོ་ཡ་དམིགས་ཡུལ་འགྲིག་བསྡད་ཡོད་ན་ཡང་ཕྱི་རྒྱལ་འགྲོ་ཡ་འགྲོ་རག་ཡ་དང་དེ་འདྲའི་གི་ཡོང་སྲིད་ར། དེ་ལ་གང་ལྟར་མ་ལྟར་ཁྱེད་རང་ལ་རི་ལེ་ཤན་ཤིབ་ཡིན་ན་གཉིས་ཡོད་སྲིད་ཀྱི་རེད། ཨོབ་ཤན་གཉིས་ཡོད། གསར་པ་ཡིན་ན་གལ་སྲིད་ཁྱེད་ཚོ་གསར་པ་ཡིན་ན་སིང་གལ་འགྲོ་ཡིན་ན་ཡང་ཨོབ་ཤན་གཉིས་གཉིས་དེ་འདྲ་ཡོད་སྲིད་ཀྱི་རེད། ཇོབ་ལས་ཀ་ག་རེ་ཡིན་ནའི་ཁྱེད་རང་སི་ཊེབ་ལེན་ལབ་ཤག་ར། དཀོན་མཆོག་གི་ཨ་ནི་དཀོན་མཆོག་གི་ལམ་སྟོན་རེད་ཤག་ཁྱེད་རང་ལ། འགྱོད་པ་མ་བྱེད་ལབ་ཤག་ར། སི་ཊེབ་ལེན་ཤོག་ལབ། ཡ་ཡ་ནི་ད་ག་ཙམ་ཡིན། ལོ་རྟགས་གླང་ལ་ཚང་མ་ལ་ལྕགས་པོ་བྱེད་སྐྱིད་པོ་བྱེད་ནས་བཞུགས་རོགས་གནང་། ཚང་མ་ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཚང་མ་ས་ཕྱོགས་ག་བ་ལ་བཞུགས་ནས་བསྡད་ཀྱི་ཡོད་ནའི་ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་སྐྱིད་པོ་ཡོང་བ་ཤོག་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་ནས་གསལ་བ་ཤོག་ཚང་མ་ལ་སྐྱིད་པོ་བྱེད་ནས་བཞུགས་རོགས་གནང་། ད་ལྟ་ང་ཨ་ནི་ད་ལྟ་ལོ་རྟགས་གླང་གི་གཅིག་ལྷག་སོང་ར། དེ་ངས་ལབ་དགོས་ད་ལྟ། ཐུབ་པ། འདི་ག་རེ་སྟོན་གྱི་ལབ་ན་མེ་ཇོར་སྟོན་གྱི་ཡོད་རེད། འདི་ཨི་མེ་ཇོར་སྟོན་གྱི་ཡོད་ར། འདི་མེ་ཇོར་ར། ད་ལོ་ཡ་སི་ཏོ་སུམ་ཐང་ཁེའུ་ར། འདི་ཡང་ཨི་མེ་ཇོར་སྟོན་གྱི་ཡོད་ར། ཡང་ཁྱེད་ཚོ་ལོ་རྟགས་གླང་ནང་ལོགས་ལ་ཡང་སོ་སོ་ལོ་ཆུང་བ་དེ་འདྲ་ཡོད་ར། སྤུ་གུ་ན་བ་སྤུ་གུ་ཆུང་བ་དེ་ཚོ་ཡིན་སྲིད་ར། ལོ་རྟགས་གླང་སྤུ་གུ་ཆུང་བ་དེ་ཚོ་ཡོད་ན་ཨི་མེ་ཇོར་ཆགས་ཡོད་ར། ཡང་སོ་སོ་བསམ་མནོ་པད་ཁོ་ར་ཞུ་བཏང་ཤིང་མ་ར། ཨི་མེ་ཇོར་འདི་མེ་ཇོར་ཆགས་ཀྱི་ཡོད་རེད། འདི་ད་འདི་ནང་ལ་གཉིས་ཀ་ཚུད་འདུག་ལོ་རྟགས་གླང་ནང་ལོགས་ལ། ཁ་ཤས་ཡང་ཨི་མེ་ཇོར་ཡོད་སྲིད་རེད། དེ་ཚང་མ་ལོ་ཆུང་ཆུང་ཡོད་ཡ། སྤུ་གུ་ཆུང་ཆུང་དེ་ཚོ་ལོ་ཆུང་ཆུང་དེ་ཚོ་ཡོད་ར། ད་ལོ་18་19་20་15་མ་བཏབ་ད། འདི་ཡང་མེ་ཇོར་སྟོན་གྱི་ཡོད་ར། འདི་དེ་ཚོ་མེ་ཇོར་རེད། མེ་ཇོར་ལབ་ན་ད་བསམ་སྟངས་ཁེའུ་ལོ་ར། ཡིན་ཡང་ད་ལོ་རྟགས་གླང་ཚོ་ཡོད་ད་དེ་ཨི་མོ་ཤན་ཞུས་འདུག་ར། དེ་གཉིས་ཀ་ཨི་མོ་ཤན་རེད། ཁ་ལོར་ད་སེམས་སྡུག་བྱས་ད་ནི་ཅིག་ངུ་ཆོག་ཆོག་དགའ་ཆོག་ཆོག་སྐྱོ་ཆོག་ཆོག་ཕོ་ཆོག་དེ་འདྲ་མ་བྱེད་ལ་ར། ཁྱེད་རང་གཉིས་ཀ་དེ་གཉིས་ཀ་ཨི་མོ་ཤན་རེད་ད། ཨི་མོ་ཤན་ཡང་སོ་སོ་ནང་ལོགས་ལ་གནས་མ་བདེ་བ་བྱས། ཨ་ནི་སོ་སོ་དཀའ་ངལ་ཡོད་ན་མ་བཤད་བཤད་ལ་སོགས་པ་ཡོད། མི་ལ་གྲོས་བྱས་ལ་སོགས་པ་སོ་སོ་སྙིང་ཉེ་ཤོས་ལ་བཤད་ར། དཀའ་ངལ་མི་ཚོ། ཨ་ནི་གཉིས་ཀ་ལོ་ཨི་མོ་ཤན་སྟེང་དུ་དེ་ཁྱེད་རང་ལོ་ཆུང་ཆུང་ཡིན་ནའི་ལོ་ཆེན་པོ་ཡིན་ནའི་ལོ་འབྲིང་ང་ཡིན་ནའི་ད་ཨི་མོ་ཤན་ཞིག་འདུག་ར་ཁྱེད་ཚོ། ཨ་ནི་ད་ལོ་རྟགས་གླང་ཚོ་ཡ་བྱེད་སྟངས་ག་འདྲ་འདུག་ལབ་ན། ཨ་ནི་བོད་སྐད་ཐོག་ལ་ཆ་བཞག་ན་ལོ་རྟགས་གླང་ཚོ་རང་གཤིས་ཧ་ཅང་བཟང་ལབ་ཟེར་ར། ཁྱེད་རང་ཚོ་གཤིས་ཀ་བརྗོད་ར། གཤིས་ཀ་དེ་ཨ་ནི་ཀེ་རེག་ཊར་ལབ་ནི་རེད། གཤིས་ཀ་དེ་དཔེ་བཟང་པོ་འདུག་ར། བཟང་པོ། ཨོ་གུཌ། ཀའིན་ཌ་ལབ་ར། ཀའིན་ཌ་ནེ་སི་འདུག་ར། ལོ་ཡལ་ཊི་ཀའིན་ཌ་ནེ་སི་ལབ་ར། ཨ་ནི་ཁྱོད་རང་གིས་སྐད་ཆ་མང་པོ་མི་བཤད་ལ། སྐད་ཆ་མང་པོ་བཤད་ལ་དགའ་བོ་མི་འདུག་ར་ཁྱེད་ཚོ། ཨ་ནི་རྫུན་མི་བཤད་ལ་ཟེར་ར། ཁྱེད་ཚོ་རྫུན་མ་བཤད་ད་སོགས་པ་ཡོད་ཨ། དེ་འདྲའི་རྩ་བ་ཉིད་ནས་མི་འདུག་ར། རྫུན་བཤད་མི་འདུག་ར། ཨ་ནི་བརྩོན་འགྲུས་དང་སྡུག་རུས་ཆེ་ལ་ཟེར་ར་ཁྱེད་ཚོ་དེ་དོ། བརྩོན་འགྲུས་དང་སྡུག་རུས་ཆེ་ཟེར་དེ་དེ་ལ་དོན་ཟ། བརྩོན་འགྲུས་དཔེ་ཆེན་པོ་འདུག་ར། བརྩོན་འགྲུས་དང་སྡུག་རུས། ཨ་ནི་མི་གཞན་པར་འགོ་འཛིན་བྱེད་པ་ཧ་ཅང་དགའ་ལ་ཟེར་ར། མི་གཞན་དག་ལ་འགོ་འཛིན་བྱེད་པ་ཧ་ཅང་བཟང་ལབ་ན་ཁྱེད་རང་ཚོ་ལི་ཌར་ཤིབ་ཀོ་ལི་ཊི་འདུག་ར་ཁྱེད་ཚོ་ལ། ཨ་ནི་འགོ་ཁྲིད་འགྲོ་ད་ཅིག་འགན་འཁྱེར་འགྲོ་འགན་འཁྱེར་དེ་འདྲ་འགོ་འཛིན་གང་ལ་ཡང་འགན་འཁྱེར་ལི་ཌར་ཤིབ་ཀོ་ལི་ཊི་ལབ་ར། འགོ་འཛིན་པ། ཨ་ནི་དཔེར་ན་ཆ་བཞག་ན་ཁྱེད་ཚོ་ད་ཅིག་སྐད་ཆ་བཤད་རོགས་བྱེད་དང་འགན་འཁྱེར་ལ་སོགས་པ་དང་ཅིག་ཡོད་ར། ད་དཔེར་ན་ག་རེ་ཐོག་ལ་ཡིན་ན་འགན་འཁྱེར་བྱོས་ར། ཡང་འགོ་འཛིན་པ་འགོ་འཛིན་བྱེད་བྱོས་ར། བྱ་བ་ཀུན་གང་འདོད་དང་འགྲུབ་ལབ་ན་ཁྱེད་རང་ཚོ་བྱ་བ་ག་རེ་བྱེད་ནས་འགྲུབ་ཀྱི་འདུག་ལ་སོ་སོ་འདོད་པ་ཡོད་པ་དང་འདོད་པ་ཡོད་པ་ནང་བཞིན་གྱི་འགྲུབ་ཀྱི་འདུག་ཟེར། ཁྱེད་རང་ཚོ་བྱ་བ་ག་རེ་བྱེད་ཀྱང་གང་འདོད་དང་འགྲུབ་ལབ་ན་ག་རེ་ཡིན་ནའི་སོ་སོ་འགྲུབ་འགྲོ་འདུག་ཟེར། བྱ་བ་ཀུན་གང་འདོད་དང་འགྲུབ་ལབ་ན་བྱ་བ་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་ཨ་ནི་སོ་སོ་འདོད་པ་ཡོད་པ་ནང་བཞིན་གྱི་འགྲུབ་འགྲོ་འདུག་ཟེར། ཁྱེད་རང་ཚོ་གི་བེ་སི་ཊི་པར་ཊི་ནར་ལབ་ར། གྲོགས་པོ་ཡག་ཤོས་དགའ་རོགས་ཡག་ཤོས་ད་མི་ཚེ་སྐྱེལ་རོགས་ཡག་ཤོས་ཡིན་ནའི་རེད། གྲོགས་པོ་ཡག་བཟང་ཤོས་སུ་འདུག་ལབ་ན་བྱི་བ་རེད་ཤག་ཨ་ནི་སྦྲུལ་རེད་ཤག་བྱ་རེད་ཤག་ར། བྱི་བ་སྦྲུལ་བྱ། བྱི་བ་ལབ་ན་རེཊ། སི་ནེག་ལབ་ན་སྦྲུལ་བྱེད་ས། ཨ་ནི་བྱ་ལབ་ན་རུ་སི་ཊར། Roosters, rat and snake is your best partner བྱེད་ས། ཁྱེད་རང་ཚོ་བྱ་བ་ག་རེ་བྱེད་ན་ཡག་པོ་འདུག་ལབ་ན་ལས་ཀ་རྩོམ་པ་པོ། རྩོམ་པ་པོ་ལབ་ན་ཁྱེད་རང་ཚོ་ཨོ་ཐར་འགྲོ་ཨོ་ཐར། ཨ་ནི་ལས་བྱེད་པ། སི་ཊཕ་འགྲོ་ཡ་ལས་བྱེད་པ། ཨ་ནི་ཁྲིམས་ལུགས་པ། ཁྲིམས་ལུགས་པ་དེ་འདྲས་བྱེད་ན་ཡག་པོ་འདུག་ཁྱེད་རང་ཚོ་ལས་ཀ་ཡ་ཡ། ཨ་ནི་ཁྱེད་རང་ཚོ་ཚང་མ་ལ་སྐྱིད་པོ་ཡོང་བའི་རེ་བ་ཡོད། ཚང་མ་ལོ་བདེ་པོ་ཐང་པོ་བྱས་ནས་བཞུགས་རོགས་གནང་། ཡ་ཡ། ཨ་ནི་མཇུག་མ་མཇལ་ཡོང་ཚང་མ་ལོ། Bye bye, take care.